རྒྱ་མཚོའི་རྒྱལ་ཚབ། ཚེ་དང་ནོར་དང་མཐུ་ཡི་དཔལ་རྒྱས་ཤིག། མགྲོན་པོ་བོད་ལ་སྐྱིད་ཀྱི་ཆར་འབེབས། གནོད་སྦྱིན་ནོར་རྒྱུན་རྣམས་ལ་ཕྱག་འཚལ་ལོ། གང་ལྟར་མཁས་པའི་རྒྱལ་པོ་གསལ་བྱེད། བློ་ལྡན་ཤིན་ཏུ་རབ་མཁས་རབ་བགྲོ་ལས། བདག་ལྟ་ཁ་རྐྱང་ཁྲོ་བོ་མ་ལུས། རྟག་ཏུ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ། དངོས་སུ་འབྱོར་དང་ཡིད་ལས་བྱུང་བ་ཡི། རབ་འབྱམས་ཞིང་གི་མཁྱེན་པའི་སྤྱོད་ཡུལ་མཛོད། ལྷ་མོ་འཆི་མེད་ཚེ་ཡི་ལྷ། ཤི་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། ཨ་ར་ག་མ་པ་ཏི་ས་པུ་ས་མེ་ག་ས་མུ་དྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་འབྱོར་དང་ཡིད་ལས་བྱུང་། རབ་འབྱམས་ཞིང་གི་མཁྱེན་པའི་ཞབས་ཕྱི་མཛོད། ལྷ་མོ་འཆི་མེད་ཚེ་ཡི་ལྷ་ལ། ཤི་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། པ་ཝ་དེ་ཝ་པ་ཏི་ས་པུ་ས་མེ་ག་ས་མུ་དྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་འབྱོར་དང་ཡིད་ལས་བྱུང་། རབ་འབྱམས་ཞིང་གི་མཁྱེན་པའི་མེ་ཏོག་མཛོད། ལྷ་མོ་འཆི་མེད་ཚེ་ཡི་ལྷ། ཤི་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། པུཥྤེ་པ་ཏི་ས་པུ་ས་མེ་ག་ས་མུ་དྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་འབྱོར་དང་ཡིད་ལས་བྱུང་། རབ་འབྱམས་ཞིང་གི་མཁྱེན་པའི་དུད་པས་མཛོད། ལྷ་མོ་འཆི་མེད་ཚེ་ཡི་ལྷ། ཤི་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། དུད་པེ་པ་ཏི་ས་པུ་ས་མེ་ག་ས་མུ་དྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་འབྱོར་དང་ཡིད་ལས་བྱུང་། རབ་འབྱམས་ཞིང་གི་མཁྱེན་པའི་མར་མེ་མཛོད། ལྷ་མོ་འཆི་མེད་ཚེ་ཡི་ལྷ། ཤི་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། ཨ་ལོ་ཀེ་པ་ཏི་ས་པུ་ས་མེ་ག་ས་མུ་དྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་འབྱོར་དང་ཡིད་ལས་བྱུང་། རབ་འབྱམས་ཞིང་གི་མཁྱེན་པའི་དྲི་ཆབ་མཛོད། ལྷ་མོ་འཆི་མེད་ཚེ་ཡི་ལྷ། ཤི་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། གནྡྷེ་པ་ཏི་ས་པུ་ས་མེ་ག་ས་མུ་དྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་འབྱོར་དང་ཡིད་ལས་བྱུང་བ། རབ་འབྱམས་ཞིང་གི་མཁྱེན་པའི་ཞལ་ཕྱེ་མཛོད། ལྷ་མོ་འཆི་མེད་ཚེ་ཡི་ལྷ། ཤི་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། ནི་བི་དེ་པ་ཏི་ས་པུ་ས་མེ་ག་ས་མུ་དྲ་ས་པ་ར་ན་ས་མ་ཡེ་ཧོ། དངོས་སུ་འབྱོར་དང་ཡིད་ལས་བྱུང་། རབ་འབྱམས་ཞིང་གི་མཁྱེན་པའི་རོལ་མོ་མཛོད། ལྷ་མོ་འཆི་མེད་ཚེ་ཡི་ལྷ་ལ། ཤི་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། ཤབྡ་པ་ཏི་ས་པུ་ས་མེ་ག་ས་མུ་དྲ་ས་པ་ར་ན་ས་མ་ཡེ། འཁོར་ལོས་སྒྱུར་བ་ཆེན་པོའི་བསོད་ནམས་ཀྱིས། འབྱོར་པའི་སྐྱེས་བུ་ཕུལ་བྱུང་དྲིན་ཅན་འདུད། ལྷ་མོ་འཆི་མེད་ཚེ་ཡི་ལྷ། ཤི་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། སབྡ་རཏྣ་བུ་ཛི་ཏེ་ཨཱི་ཧཱུྃ། མཆོད་བསྟོད་བསྐུལ་ན་གཟུགས་དང་དྲི་དང་རོ། རེག་བྱས་འཁྱུད་པར་ཕུན་སུམ་ཚོགས་པ་རྣམས། ལྷ་མོ་ཚེ་ཡི་ལྷ་ལ་འབུལ། བཞེས་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ཎ་ས་བྷ་རི་པཉྩ་ཀཱ་མ་གུ་ཎ་བུ་ཛི་ཏེ་ཨཱི་ཧཱུྃ། དགེ་བྱེད་བཀྲ་ཤིས་རྟགས་བརྒྱད་ཆར་འབེབས་པའི། ཡིད་འཕྲོག་མཆོད་པའི་ལྷ་མོ་མཐའ་ཡས་པ། ལྷ་མོ་ཚེ་ཡི་ལྷ་ལ་འབུལ། བཞེས་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ཎ་ས་བྷ་རི་ཨཱསྟྲ་མངྒ་ལ་ཙིནྟ་བུ་ཛི་ཏེ་ཨཱི་ཧཱུྃ། མཆོག་ཏུ་དང་བའི་བྱིན་གྱིས་ཀུན་ཏུ་ཤེས་པ་འཕེལ་བའི་ཆེ་མཆོག་གི། ལྷ་མོ་འཆི་མེད་ཚེ་ཡི་ལྷ་ལ་འབུལ། བཞེས་ནས་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ས་བྷ་རི་ཝ་ར་ཨཱསྟྲ་མཎྜ་ལ་དྲབྱ་བུ་ཛི་ཏེ་ཨཱི་ཧཱུྃ། ཨོཾ་བཛྲ་བྷཱུ་མི་ཨཱི་ཤྲཱི། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱི་ཤྲཱི། འཇའ་རིས་ཁོར་ཡུག་གིས་བསྐོར་བའི་དབུས་སུ། ཧཱུྃ་རི་རྒྱལ་པོ་རི་རབ་ཤར་ལུས་འཕགས། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ཟླ་བ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྷ་མོ་འཆི་མེད་ཚེ་ཡི་ལྷ་ཚོགས་ཆོས་སྲུང་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་དབུལ་བར། ཐུགས་རྗེ་སྤྲུལ་པའི་དོན་དུ་བཞེས་སུ་གསོལ། བཞེས་ནས་བདག་གི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ། བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། ཚེ་དང་བསོད་ནམས་དང་ཡེ་ཤེས་ཀྱི་དགེ་བྱེད་ཐམས་ཅད་འཕེལ་ཞིང་རྒྱས་པར་བྱིན་གྱིས་རློབས། འདི་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་མ་ལུས་པ། ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་བཛྲ་བྷཱུ་མི་ཨཱི་ཧཱུྃ་ཤྲཱི། ཡོངས་སུ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱི་ཧཱུྃ་ཤྲཱི། འཇའ་རིས་ཁོར་ཡུག་གིས་བསྐོར་བའི་དབུས་སུ། རི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ཟླ་བ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཉིད་སངས་རྒྱས་དང་བྱང་ཆུབ་ལྷ་མོ་འཆི་མེད་ཚེ་ཡི་ལྷ་ཚོགས་ཆོས་སྲུང་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་དབུལ་བར་བགྱིའོ། ཐུགས་རྗེ་སྤྲུལ་པའི་དོན་དུ། བཞེས་ནས་བདག་གི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ། ཚེ་དང་བསོད་ནམས་དང་ཡེ་ཤེས་ཀྱི་དགེ་བྱེད་ཐམས་ཅད་འཕེལ་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་མ་མྱུར་དུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་བཛྲ་བྷཱུ་མི་ཨཱི་ཧཱུྃ་ཤྲཱི། ཡོངས་སུ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱི་ཧཱུྃ་ཤྲཱི། འཇའ་རིས་ཁོར་ཡུག་གིས་བསྐོར་བའི་དབུས་སུ། རི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ཟླ་བ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཉིད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྷ་མོ་འཆི་མེད་ཚེ་ཡི་ཆོས་སྲུང་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་དབུལ་བར་བགྱིའོ། ཐུགས་རྗེ་སྤྲུལ་པའི་དོན་དུ། བཞེས་ནས་བདག་གི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། ཚེ་དང་བསོད་ནམས་དང་ཡེ་ཤེས་ཀྱི་དགེ་བྱེད་འཕེལ་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་མ་ལུས་པ། ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་སྤོས་ཆུས་བྱུགས་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་མི། ལུས་ཀྱི་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ཎ་ས་བྷ་རི་རཏྣ་མཎྜ་ལ་བུཛ་མེ་གྷ་ས་མུ་དྲ་སརྦ་རཏྣ་ས་མ་ཡེ་ཧཱུྃ། ས་ཆེན་སྤོས་ཆུས་བྱུགས་ཤིང་མེ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་མི་ལྡན་བུ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ཎ་ས་བྷ་རི་རཏྣ་མཎྜ་ལ་བུཛ་མེ་གྷ་ས་མུ་དྲ་སརྦ་རཏྣ་ས་མ་ཡེ་ཧཱུྃ། ས་ཆེན་སྤོས་ཆུས་བྱུགས་ཤིང་མེ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་མི་ལྡན་བུ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨོཾ་གུ་རུ་ཨཱ་ཡུར་དེ་ཝ་ག་ཎ་ས་བྷ་རི་རཏྣ་མཎྜ་ལ་བུཛ་མེ་གྷ་ས། རཏྣ་ས་མ་ཡེ་ཧཱུྃ། ཨོཾ་བཛྲ་བྷཱུ་མི་ཨཱི་ཧཱུྃ་ཤྲཱི། ཡོངས་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱི་ཧཱུྃ་ཤྲཱི། འཇའ་རིས་ཁོར་ཡུག་གིས་བསྐོར་བའི་དབུས་སུ། རི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་ བྱང་སྒྲ་མི་སྙན། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཤེལ། ཡུལ་ལྡན་དང་ལམ་མཆོག་སྒྲ་མི་སྙན་དང་སྒྲ་མི་སྙན་རྒྱལ་དང་། རིན་པོ་ཆེ་ཡི་རི་བོ། དཔག་བསམ་གྱི་ཤིང་། འདོད་ཆགས་ཡིད་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། མ་དཔེ་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། རྒྱལ་པོ་མ། ཕྲེང་བ་མ། ཀླུ་མ། ག་ར་ནུས་པའི་མ། མེ་ཏོག་མ། མར་མེ་མ། འབྲས་ཆན་མ། ཉི་མ། ཟླ། རིན་པོ་ཆེ་ཡི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ། འདི་ཉིད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྷ་མ་སྦྱིན་པའི་ཚེ་ཡི་ལྷ་ཚོགས་ཆོས་སྲུང་ནོར་ལྷའི་ཚོགས་དང་བཅས་པ་རྣམས་ལ་དབུལ་བར། ཐུགས་རྗེ་སྒྲུབ་པའི་དོན་དུ་བཞེས་སུ་གསོལ། བཞེས་ནས་བདག་གི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། ཚེ་དང་བསོད་ནམས་དང་ཡེ་ཤེས་ཀྱི་དགེ་རྩ་ཐམས་ཅད་འཕེལ་ཞིང་རྒྱས་པར་བྱིན་གྱིས་རློབས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་མ་ལུས་པ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། གང་གིས་ཆོས་ཀྱི་ཞིང་ཁམས་རྒྱ་མཚོ་རྒྱ་མཚོ་རྡུལ་སྙེད་སྣ་ཚོགས་བྱེ་བའི་སྤྲིན་ཕུང་གིས་རྣམ་པར་བརྒྱན་གྱི་འོད་ཟེར་ཕྱོགས་བཅུར་འཕྲོ་བའི་དབུས་ཀྱི་རྩེ་མོར་རྒྱ་མཚོ་ཡི་རྡུལ་གྱི་གྲངས་སྙེད་རིན་ཆེན་པདྨ། ཀུན་ནས་རྒྱས་པའི་སྙིང་པོ་ལ། ལྷ་དང་མི་ཡི་འདོད་ཡོན་མི་ལྡན་འདོད་ཀྱི་དཔལ་འབྱོར་བྱེ་བ་ཕྲག་བརྒྱ་ལ་ནི། ཀུན་ཏུ་བཟང་པོའི་རྣམ་འཕྲུལ་ཇི་བཞིན་ཀུན་ནས་སེམས་ཀྱིས་སྤྲུལ་པའི་མཆོད་སྤྲིན་འདི། ཆུ་ཡི་ཇི་བཞིན་ནམ་མཁའི་དབྱིངས་གྱུར་ཀུན་ལ། སེམས་ཅན་ཡིད་དང་ཇི་སྲིད་པར། རྣམ་པར་གནས་ནས་ཆོས་ཀྱི་རྒྱལ་པོ་རྒྱལ་བ། རང་རྒྱལ་དགྲ་ལས་རྣམ་རྒྱལ་བའི། ཀུན་ནས་བསྐོར་བའི་དཀྱིལ་འཁོར་ཀུན་ཏུ་རྣམ་པར། མཆོད་པ་ཀུན་གྱིས་མཉེས་གྱུར་ཅིག། འདི་ནས་བྱང་ཆུབ་སྙིང་པོའི་བར། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བའི་སེམས་ཅན་ཀུན་གྱི་དོན་བགྱིད་ཅིང་། དགྱེས་པས་ཁྱེད་ལ་དབུལ་བར་བགྱི། ཀུན་ནས་གཟིགས་པའི་སྤྱན་ལྡན་པ། ཡུལ་གནས་དམ་པ་མཁྱེན། བདག་ལ་བརྩེ་བ་ཉེར་དགོངས་ཏེ། བདག་གི་བདེ་དང་ཞི་སོགས་བྱིན་གྱིས་བརླབ་ཏུ་གསོལ། ཧོ་མ་གུ་རུ་ཨ་ཡུར་དེ་བ་ག་ན་ས་པ་རི། རཏྣ་མཎྜ་ལ་བུཛྷ་མེ་གྷ་ས་མུདྲ་ས་པ་ས་མ་ཡེ་ཧོ། རིན་ཆེན་སེམས་དེ་བསྲུང་བར་བྱ་བའི་ཕྱིར། བདེ་གཤེགས་ཞབས་པད་རྣམས་དང་དམ་པའི་དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། མེ་ཏོག་འདྲེན་པ་ཇི་སྙེད། མི་དགེ་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆོས་བཟང་ཡིད་དུ་འོང་བ་ཅི་ཡོད། རིན་ཆེན་རི་བོ་དང་ནི་དེ་བཞིན་དུ། སྣ་ཚོགས་ས་ཕྱོགས་འཕེལ་ཞིང་ཉམས་པ་དང་། འབྱུང་བྱེད་མེ་ཏོག་རྒྱན་སྤྲས་ཤིང་ཁ་དྲི་བཟང་ཡལ་ག་དུད་པ་དང་། ལ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན། མར་མེ་སྒྲོན་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས། ནོར་དང་འཛིན་པའི་པདྨས་བརྒྱན་པ་དང་། ངང་པ་གཞོན་ནུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་མེད་པ་དེ་དག་གི། ཀླུ་ཡི་ལྷ་ནི་ཐུབ་པ་ཁྱེད་ཀྱིས་མཆོད། སྲས་དང་བཅས་པ་རྣམས་ལ་ལེགས་པར། ཡུལ་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེ་དགོངས་བདག་གི་བདེ་དང་ཞི། བདག་ནི་རྩོད་དང་མི་ལྡན་དྲིན་ཆེན་པོའི་ནོར་བཞིན་བདག་ལ་བྱམས་པ་ཆེ། དེས་ན་གཞན་དོན་དགོངས་པའི་ཀུན་གྱི་གཏེར། བདག་གི་དོན་སླད་ཉིད་དུ་ཐུགས་བསྐྱེད་དང་། བདེ་གཤེགས་རྣམས་ལ་བདག་གིས་ནི། བདག་གི་ལུས་ཀྱི་དོན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་ཤེས་ཤིང་། དགྱེས་པས་ཕོངས་སུ་ཕྱིན་པར་བགྱི། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར། ཀུན་གྱི་སྡིག་ལས་ཡང་དག་བདག་གིས་སྦྱིན། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། སྦྲུལ་གྱིས་གང་བ་བཞིན་དུ་དྲི་ཞིམ་པ། ཟིལ་གྱིས་ས་གཞི་འཚེར་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ། དེ་བཞིན་གཤེགས་པ་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་ཕུལ་གྱིས་མཆོད། ཡིད་འོང་ལེགས་པར་གང་བ། རོལ་མོ་ཆེན་པོ་དུ་མས་ཀུན་དཀྲོལ་ཚོགས། དེ་དག་ཀུན་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པའི་གོས་ཆེན། དེ་ནི་བདེ་ལ་ཁ་དོག་ལེགས་གྱུར་པའི། སྣ་ཚོགས་ཤིན་ཏུ་དྲི་ཞིམ་དམ་པ་པོ། གོས་ཆེན་ས་ལ་འཇམ་པ། བརྒྱ་ཕྲག་འདི་དང་འདི་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། ཇི་སྟེ་དབང་ཕྱུག་སོགས་ལ་བརྒྱན་པར། ཐོ་ཚོ་ཀུན་ཏུ་དྲི་ངད་ལྡང་བ་ཡི། བརྟུལ་ཞུགས་རྣམས་ཀྱིས་ཐུབ་པ་ཀུན་གྱི་སྐུ། ཤིན་སྦྱངས་མཚོ་མོ་ཇི་ལྟར། འོད་ཆགས་འབར་བ་འདི་དག་མཆོད་པར་བགྱི། ཐུབ་པ་མཆོག་ནི་མཆོག་ལ་ཡིད་འོང་བའི། མེ་ཏོག་མཎྜལ་རཏྣ་པདྨ། འོན་པ་ལ་སོགས་བདེ་གཤེགས་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡོན་བ་རྣམས་ཀྱིས་མཆོད། དཔལ་མཆོག་ཡིད་འཕྲོག་འདི་ཉིད། ཐུབ་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། ཞལ་ཆེ་ཚ་གདུགས་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་དྲི་མེད་རྣམས་ཀྱང་དབུལ་བར་བགྱི། ས་གཞི་སྤོས་ཆུས་བྱུག་པ་མཛེས། མེ་ཏོག་ཡིད་འོང་སིལ་མ་བཀྲམ་པར་བགྱི། གཞལ་མེད་པུ་ཏྲ་འདོད་ཡོན་ཡིད་འོང་ལྡན། མུ་ཏིག་རིན་ཆེན་མཛེས་འབར་བ། བ་གིན་རྣམས་ཀྱིས་བརྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར། རིན་ཆེན་རྡོ་རྗེ་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ལྡན། དབྱིབས་ལེགས་ལྟ་ན་སྡུག་པ། རྟག་ཏུ་ཐུབ་པ་རྣམས་ལ་དབུལ་བར་བགྱི། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་། སེམས་ཅན་སྡུག་བསྔལ་སེལ་བྱེད་པ། སྤྲིན་རྣམས་སོ་སོར་གནས་གྱུར་ཅིང་། ཐམས་ཅད་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར་ཤོག། ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་མཆོད་བྱས་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རྒྱ་མཚོ་ཡང་ཡན་ལག་རྒྱ་མཚོ་སྟེ། དེ་ཡང་ཉིད་བདེ་སྟེ། ངེས་པར་རྒྱུན་དུ་འབྱུང་གྱུར་ཅིག། ན་མོ་སརྦ་བུདྡྷ་བུདྡྷེ་སཏྭ། ཨོཾ་སརྦ་བུདྡྷི་པུ་ར་པུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་སྭཱ་ཧཱ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ངེས། མགོན་པོ་དེ་དག་བདག་གིས་ཐམས་ཅད། འཁོར་ལོ་བླ་ན་མེད་པའི་གོ་འཕང་འགོད། མྱ་ངན་འདའ་འདོད་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཆེས། བསྐལ་པ་གཞན་གྱི་སྡུག་བསྔལ་གཞོམ། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཧཱུྃ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དང་། ལྷ་མོ་ཐུགས་རྗེ་ཆེན་པོ་རྣམས་དང་ལྷའི་སྐུ་གཟུགས་སུ། བྱང་ཆུབ་སྙིང་པོར་ཅི་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་ཚུལ་ལ་དེ་བཞིན་སྐྱབས་སུ་མཆི། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཀུན་གྱི་ཕོངས་པ་མེད་པར་གཏང་བར་བྱ། ཇི་ལྟར་སྔོན་གྱི་དེ་བཞིན་གྱི། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་ལམ་དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོར་ཅི་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་ཚུལ་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་དེ་བཞིན་གྱི། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོར་ཅི་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཚུལ་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་དེ་བཞིན་གྱི། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་དེ་དག་རིམ་བཞིན་གནས་པ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། འདི་འདོད་ཟླ་ཟེར་འགྲིབ་པར་ཡོད། མི་ཡི་སྲིད་པ་ལེགས་པར་མཐོང་། དེ་རིང་སངས་རྒྱས་རིགས། སངས་རྒྱས་སྲས་སུ་བདག་གྱུར་ཏོ། བདག་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། དགེ་མི་བརྩོན་པའི་རིགས། རྙོག་པར་མི་འགྱུར་དེ་ལྟར་བྱའོ། བདག་གིས་དེ་རིང་སྐྱེ་བོ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་ལྷ་དང་ལྷ་མིན་ལ་སོགས་དགའ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱི་བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱི་ནི། འགྲོ་དོན་ཐུགས་ལ་ཀུན་འགྲུབ་ཤོག། མགོན་པོ་ཡིས་ནི་སེམས་ཅན་རྣམས་ལ་བདེ་སྤྱོད་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་དག་དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། སྐྱབས་གནས་ཀུན་འདུས་བླ་མ་ཚེ་ཡི་ལྷར། གུས་པས་ཕྱག་འཚལ་མཆོད་ཅིང་གསོལ། མཁྱེན་བརྩེ་ནུས་པས་བདག་རྒྱུད་བྱིན། འཆི་མེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། སྐྱབས་གནས་ཀུན་འདུས་བླ་མ་ཚེ་ཡི་ལྷར། གུས་པས་ཕྱག་འཚལ་མཆོད་ཅིང་གསོལ་བ་འདེབས། མཁྱེན་བརྩེ་ནུས་པའི་བདག་གིས། འཆི་མེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། སྐྱབས་གནས་ཀུན་འདུས་བླ་མ་ཚེ་ཡི་ལྷར། གུས་པས་ཕྱག་འཚལ་མཆོད་ཅིང་གསོལ་བ་འདེབས། མཁྱེན་བརྩེ་ནུས་པའི་བདག་གིས། ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། དེ་ལྟར་ཕྱག་འཚལ་མཆོད་ཅིང་གསོལ་བ་འདེབས། བདག་དང་སེམས་ཅན་ཐམས་ཅད་ཀྱི། སྐྱེ་ཞིང་རྒས་པར་བདག་གྱུར་དོན་དུ་བྱེད། དང་ཤེས་དང་འཆད་པར་བྱིན་གྱིས། ཚུལ་ལས་དུས་སུ་གོམས་པའི་ཕ་རོལ་སོན། ངེས་འབྱུང་བྱང་ཆུབ་སེམས་ཀྱི་གཏིང་ནས། རླབས་ཆེན་རྒྱ་ཆེའི་སྤྱོད་ལ་དབང་བསྒྱུར་ནས། རང་གཞན་དོན་གཉིས་འགྲུབ་པར་བྱིན་གྱིས། ཁྱད་པར་ནད་གདོན་ལྡན་པའི་ཉེར་འཚེའི་ཚོགས། རྣམ་དཔྱོད་གྲུབ་པའི་གར་གྱིས་ཀུན་ཞི། ཚེ་ཟད་འཕོ་འགྱུར་ལྷུན་སྟུག་ཡེ་ཤེས་དང་། དཔལ་ལྡན་རྒྱལ་ཆེན་རྒྱས་པར་བྱིན་གྱིས། དྲག་པོ་མི་གཟུགས་ཕྱི་ཡི་རྟེན་འབྲེལ་དང་། རྣལ་འབྱོར་ནུས་པ་རང་གི་ཐབས་མཁས་ཀྱིས། དུས་མིན་འཆི་བ་མཐའ་དག་རིག་འཛིན་བཀའ་གཏེར་འཕེལ་བར་བྱིན་གྱིས་རློབས། ཚུལ་ལས་དག་པའི་ལྷར་བཅས་ཀུན་གྱི་གཟུགས། བྱང་ཆུབ་སེམས་ཀྱི་དོན་གྱི་དབང་དུ། སྤྲོས་བྲལ་ལྟ་བའི་སྐད་ཅིག་གྲོལ་ལ་འགོད། བདེན་མེད་སྒྱུ་མར་གྲོལ་བར་བྱིན་གྱིས་རློབས། བླ་མ་ལྷར་བཅས་ཐུགས་རྗེ་གཞོན་ནུའི་ལྗོན་གྱིས་གང་དག་ཞི་ཞིང་འཇུག་སྐུ་དེ་རྣམས་ཀྱི་སྐུ་གཟུགས་འགུགས་པར་བྱིན་གྱིས་རློབས། འགྱོད་པ་མེད་པའི་ལོངས་སྤྱོད་བསིལ་བའི་མདངས། སྟོབས་དང་རྩལ་གྱིས་ཕས་རྒོལ་བསུས་ནས། དངོས་གྲུབ་བསོད་ནམས་རྣམ་པར་རྒྱས་པའི་དཔལ། དབང་ཕྱུག་མངའ་ཐང་འཕེལ་བར་བྱིན་གྱིས། ཞེན་པའི་གཟུགས་ཀྱིས་སྡིག་པ་དམ་པོར་བཅིངས། མི་ཤིགས་ཚེ་ཡི་ཆུ་བཟང་རབ་ཏུ། མ་འགགས་རླུང་དང་མྱུར་བའི་སྤོབས་པ་ཡིས། ཕྱོགས་ལས་རྣམ་པར་རྒྱལ་བར་བྱིན་གྱིས། མཐར་ཐུག་གསང་ཆེན་ཉེ་ལམ་ལ་བརྟེན་ནས། རྡོ་རྗེ་གསུམ་གྱི་ཡེ་ཤེས་མངོན་གྱུར། འཆི་མེད་གདམས་པ་དམ་པའི་ཕྲིན་ལས་ཀྱིས། མཁའ་ཁྱབ་འགྲོ་ཀུན་འདྲེན་པར་བྱིན་གྱིས། གཞན་ཡང་བསྟན་འཛིན་སྐྱེས་བུ་དམ་པ་དང་། ག་ལ་གར་ཞབས་བརྟན་ཆོས་འཁོར་བསྐོར་བ། ཤིན་ཏུ་བསྟན་པ་ཕྱོགས་བཅུར་རྒྱས་པ། དུས་སུ་དགེ་ལེགས་འཕེལ་བར་བྱིན་གྱིས་རློབས། བཀྲ་ཤིས་ཚེ་དང་ཞི་བའི་སྐད་ཅིག་སྣང་བ་ནུབ་པ་མེད་པའི་དཔལ། ཕུན་ཚོགས་འཆི་མེད་སྒྲོན་མེ་ལྷན་ཅིག་ཕན་བདེར་འབྱོར་པ་རྒྱས་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡི་རོ་པུ་ནི་ཀྱ་ན་པུཥྤེ་ཀུ་རུ་སྭཱ་ཧཱ། ཨོཾ་བུདྡྷ་ཏེ་དྷུ་ཏེ་དྷུ་ཏེ་མ་མ་ཡུ་ར་པུ་ནི་པུཥྤེ་གུ་རུ་སྭཱ་ཧཱ། རྩེ་གཅིག་བསྙེན་པའི་གསོལ་བ་བཏབ་པའི་མཐུས། བླ་མ་ཡེ་ཤེས་འཁོར་ལོའི་ཐུགས་ཀ་ནས། འོད་འཕྲོས་རིགས་བདག་ཚེ་དཔག་མེད། དེ་ཡི་གཙུག་ཏོར་གནས་པའི་འོད་ཟེར་གྱིས། འཕགས་པ་རྣམ་པར་རྒྱལ་མའི་ཐུགས་ཀྱི་སྒོ། ཀུན་ཀྱང་ཐུགས་རྗེས་འཇུག་པ་ལགས་པར། བར་གྱི་འོད་ཟེར་ཕྱོགས་བཅུའི་ཞིང་ཀུན་ཁྱབ། བདག་གི་ལྷ་ཚེ་ཆད་སྔ་མ་ཡོལ་བ། བྱུང་ཞིང་དང་ཆོས་འཁོར་འདས་ཐམས་ཅད་ཀྱི། ཚེ་བསོད་དཔལ་འབྱོར་ཡེ་ཤེས་ཡོན་ཏན། འོད་ཟེར་སྣ་ལྔའི་རྣམ་པར་སྤྱན་དྲངས་ནས། རིགས་ཀྱི་བདག་པོའི་ཕྱག་གི་བུམ་པར། ཐུགས་རྗེ་ཀུན་ལས་དེ་དང་ལྷན་ཅིག་ཏུ། ཚོགས་ཞིང་ཀུན་གྱི་སྐུ་ཡི་ཆ་ཤས། འཆི་མེད་གྲུབ་པའི་ཟིལ་དངར་ཆར་དང་བ། རང་གི་སྤྱི་བོར་བསམ་པའི་སྒོ་ནས། ལུས་ཀྱི་གནས་ཁམས་གནས་བདུན་ལྡེབས་བྲིས་སྦྱངས། ལྷ་ཚེ་ཆད་སྔ་ཡོལ་བ་རང་སོར། ཚེ་བསོད་དཔལ་འབྱོར་ལྷུན་གྲུབ་ཡོན་ཏན། འཆི་མེད་གཉིས་མེད་གོ་འཕང་ཐོབ་པར་འགྱུར་རོ། ཨོཾ་མ་ཎི་ཛི་བནྡྷེ་སྭཱ་ཧཱ། ཨོཾ་མ་ཎི་ཛི་བནྡྷེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་མ་རི་མེ་དྷ་ཝི་སུ་བི་ནི་ཏེ་ཛ་ཏ་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་མ་ཡ་སམ་བུདྡྷ་ཡ་ཏ་ཡ་ཏ་ཨོཾ་པུཎྜ་པུཎྜ་མ་ཧཱ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཁྱེ་སམ་བྷ་ཝ་རུ་པ་སིདྡྷི་ཨོཾ་སརྦ་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་སམ་བྷོ་ག་ཏེ་སམ་བྷ་ཝ་བི་ཤྭ་དེ་མ་ན་ཡ་པ་རི་ཝ་ར་ཡ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཨ་པ་རི་མི་ཏ་ཡི་གེ་ན་སུ་མི་ནི་ཏེ་ཛ་ཏ་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་མ་ཡ་སམ་བུདྡྷ་ཡ་ཏ་ཡ་ཏ་ཨོཾ་པུཎྜ་པུཎྜ་མ་ཧཱ་ཨ་པ་རི་མི་ཏ་པུཎྜ་ཨ་པ་རི་མི་ཏ་པུཎྜ་ཁྱེ་སམ་བྷ་ཝ་རུ་པ་སིདྡྷི་ཨོཾ་སརྦ་སངས་ཁ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་སམ་བྷ་ཝ་བི་ཤྭ་དེ་མ་ན་ཡ་པ་རི་ཝ་ར་ཡ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་མ་རི་མེ་དྷ་ཡི་གེ་ན་ཏེ་ཛ་ཏ་ཛ་ཡ་ཏ་ཐཱ་ག་ཏ་ཡ་ཨ་ར་ཧ་ཏེ་སམ་མ་ཡ་སམ་བུདྡྷ་ཡ་ཏ་ཡ་ཏ་ཨོཾ་པུཎྜ་པུཎྜ་མ་ཧཱ་པུཎྜ་པུཎྜ་ཨ་པ་རི་མི་ཏ་པུཎྜ་ཁྱེ་སམ་བྷ་ཝ་རུ་པ་སིདྡྷི་ཨོཾ་སརྦ་སངས་ཁ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་སམ་བྷོ་ག་ཏེ་སམ་བྷ་ཝ་མ་ཧཱ་ན་ཡ་ཡ་པ་རི་ཝ་ར་ཡ་སྭཱ་ཧཱ། ཆོས་ཀྱི་འཁོར་ལོ་རྒྱ་ཆེན་བསྐོར། སེམས་ཅན་སྡུག་བསྔལ་སྣ་ཚོགས་མ་ལུས་པ་ནི་སེལ་མཛད་པ། སངས་རྒྱས་ཚེ་དཔག་མེད་མཆོག་རྡོ་རྗེ་སེམས་དཔའ་ལས་བྱུང་བའི། ཉེས་པའི་དྲི་མ་ཀུན་སྦྱོང་བ། རྡོ་རྗེ་གླུ་ཅན་རྡོ་རྗེ་རྡོ་རྗེ་ཚེ་དཔག་མེད་མཆོག་སྩོལ། བསམ་པའི་དོན་ཀུན་སྐད་ཅིག་གིས། རབ་སྟེར་ཤིན་ཏུ་བྱམས་ཆེན་ཆོས་ཀྱི་བདག་པོ་ཆེན་པོ་འདི། རིན་ཆེན་ཚེ་དཔག་མེད་མཆོག་ཇི་ལྟར་ཉོན་མོངས་དྲི་མ་ཡིས། ཀུན་ནས་འགེངས་པར་མི་འགྱུར་ཞིང་། ཐུགས་རྗེ་ཕྱོགས་སུ་པདྨ་ཚེ་དཔག་མེད་མཆོག་སྩོལ། འདོད་པའི་ལས་རྣམས་མ་ལུས་པ། སྐད་ཅིག་ཉིད་ཀྱིས་རྫོགས་པའི། བསམ་ཡས་འཕེལ་བྱེད་དཔག་བསམ་ཤིང་། ལས་ཀྱི་ཚེ་དཔག་མེད་མཆོག་ཉེས་པ་ཀུན་ལས་ཀུན་གྲོལ་ལས། སྣ་ཚོགས་ཡོན་ཏན་ཀུན་གྱིས་བརྒྱན། འཁོར་བའི་སྐྱབས་སུ་དཔའ་བོ་འདི། སྐུ་ཚེ་ཚེ་དཔག་སྟོབས་ཆེན་རྣམས་ཀྱིས་རབ་བརྒྱན་ཏེ། མི་སྡུག་ཆུ་འདོད་པ་སྲེད་མེད་བུ་ཡི་མདོག་ཡོན་ཏན་ཚེ་དཔག་མེད་མཆོག་སྩོལ། མི་ལོ་ཉམ་ངའི་ལོ། ཡེ་ཤེས་མུན་པའི་རྩིས་ཟིན་པ། རྟོག་པ་མ་ལུས་ཁྱོད་མཁྱེན་པ། ཡེ་ཤེས་ཚེ་དཔག་མེད་འཆང་། རྣམ་པར་རྟོག་ལས་ཁྱོད་གྲོལ་ནས། མཐའ་དག་ཏིང་འཛིན་སྤྱོད་པ་འདི། དུས་དང་མི་ལྡན་གསུམ། མི་གཡོ་ཚེ་དཔག་མེད་འཆང་ཙམ། འཁོར་བའི་སེམས་ཅན་གང་ཡང་རུང་། ཁྱོད་ཀྱིས་ཕྱི་མཚམས་འཛིན་པ་ལ། མཆེད་དང་ཡེ་ཤེས་ཚེ་དཔག་མེད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་ཏཱ་ལི་པི་ཙི་པི་ཤི་ཏ་ཡ་བུདྡྷ་ཡ་ཏེ་ན་མ་ཏ་ཡ་ཏ། ཨོཾ་བྷྲཱུྃ་བྷྲཱུྃ་བྷྲཱུྃ་ཤུདྡྷ་ཡ་ཤུདྡྷ་ཡ་བི་ཤུདྡྷ་ཡ། ཨ་ས་མ་ས་མ་དྷ་བ་པེ་ས་ས་པ་ར་ན་ག་ཏེ་ག་ག་ན་སམ་བྷ་ཝ། ཨ་བྷི་ཥིཉྩ་ཏུ་མ་སུ་ར་ཏ་ཐཱ་ག་ཏ་སུ་ག་ཏ་ཝ་ར་བཛྲ་ན་ཨ་མྲྀ་ཏ་ཨ་བྷི་ཥི་ཀ་ར་མ་ཧཱ་ཨུ་པ་དྲ་མེ་ཨ་ཧ་ར་ཨ་ཧ་ར་མ་མ་ཡོ་སམ་ད་ར་ཎི་ཤུདྡྷ་ཡ་ཤུདྡྷ་ཡ་བི་ཤུདྡྷ་ཡ། ག་ག་ན་སམ་བྷ་ཝ་བི་ཤུདྡྷེ་ཨུଷ୍ணീజ་བི་ཇ་ཡ་པ་རི་ཤུདྡྷེ་ས་རསྨི་སཾ་སྐྲྀ་ཏེ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ནེ་ཁ་ཊྭཱ་པཱ་ར་མི་ཏཱ་པ་རི་པཱ་ར་ཎི་སརྦ་ཏ་ཐཱ་ག་ཏ། ཏ་ཤ་བུར་མི་པ་ཏིཥྛ་ཏེ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷི་ཏི་ཊ་ཨ་དྷི་ཏི་ཏྲི་མུ་ཏྲི་མུ་ཏྲི་མ་བ་ཙི་ཀ་ཡ་ས་མ་ཏ་ན་པ་རི་ཤུདྡྷེ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤུདྡྷེ་པྲ་ཏི་ནི་ཨ་ཝ་མ་མ་ཨ་ཡུར་བི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷི་ཏི་ཊ་ཨ་དྷི་ཏི་ཏྲི་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་བི་མུ་ནི་བི་མུ་ནི་མ་ཧཱ་ཡེ་མ་དྷེ་མ་དྷེ་མ་ཧཱ་མ་དྷེ་མ་མ་དྷེ་སུ་མ་དྷེ་ཏ་ཐཱ་ཏ་པ་རི་ཀུ་དྷེ་པ་རི་ཤུདྡྷེ་བཱཤྤི་ཏེ་བུ་ཏེ་ཤུདྡྷེ་ཧེ་ཧེ་ཛ་ཡེ་བི་ཛ་ཡེ་བི་ཛ་ཡེ་ས་མ་ར་ས་མ་ར་ས་པ་ར་ས་པ་ར་ས་པ་ར་ཡ་ས་ར་བུ་ཏ་ཨ་དྷི་ཏི་ཊ་ཨ་དྷི་ཏི་ཏྲི་ཤུདྡྷེ་ཤུདྡྷེ་བི་དྷེ་བི་དྷེ་བེ་ཛེ་བེ་ཛེ་མ་ཧཱ་བ་ཛེ་སུ་བ་ཛེ་བེ་ཛ་ཀ་བེ་ཛ་ཡ་བི་ཛ་ཡ་གར་བེ་བེ་ཛ་ཛ་ལ་ཀ་བེ་བ་ཛ་བ་བེ་བེ་ཛ་སམ་བ་བེ་བེ་ཛ་བེ་ཛེ་རེ་མ་བ་མ་མ་ཤ་རི་ར་མ་སརྦ་ས་ཏ་ན་ཛ་ཀ་ཡ་པ་རི་མེ་ས་ཏ་སརྦ་ཀ་རྱ་པ་རི་ཤུདྡྷེ་ཤཱནྟ་སརྦ་ཏ་ཐཱ་ག་ཏ་མ་མ་སརྦ་ས་ཏམ་ཤ་ཤ་ས་མ་ཤ་ས་ཡོ་ནོ་བུདྡྷ་ཡ་བུདྡྷ་ཡ་སིདྡྷ་ཡ་སིདྡྷ་ཡ་བུདྡྷ་ཡ་བི་བུདྡྷ་ཡ་བི་བུདྡྷ་ཡ་མུ་ཛ་ཡ་མུ་ཛ་ཡ་བི་མུ་ཛ་ཡ་བི་མུ་ཛ་ཡ་ཤུདྡྷ་ཡ་ཤུདྡྷ་ཡ་བི་ཤུདྡྷ་ཡ་ས་མེ་ཏ་མུ་ཛ་ཡ་མུ་ཛ་ཡ་ས་མེ་ཛ་རསྨི་པ་རི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ཡེ་ཨ་དྷི་ཏི་ཊ་ཨ་དྷི་ཏི་ཏྲི་མུ་ཏྲི་མུ་ཏྲི་མ་ཧཱ་མུ་ཛེ་མ་ཧཱ་མི་ཏ་པ་ཏེ་སྭཱ་ཧཱ། ཨོཾ་བྷྲཱུྃ་སྭཱ་ཧཱ། ཨོཾ་ཨ་མྲྀ་ཏ་ཡོ་ད་ཏ་ཡེ་སྭཱ་ཧཱ་ཡ། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་ཏྲི་ལི་ཀ་པྲ་ཏི་བི་བུདྡྷ་ཡ་ཏེ་ན་མ་ཏ་ཡ་ཏ། ཨོཾ་བྷྲཱུྃ་བྷྲཱུྃ་བྷྲཱུྃ་ཤུདྡྷ་ཡ་ཤུདྡྷ་ཡ་བི་ཤུདྡྷ་ཡ། ཨ་ས་མ་ས་མེ་ཏ་ཨ་ཝ་བེ་ཛ་ས་པ་ར་ན་ག་ཏེ་ག་ག་ན་སམ་བྷ་ཝ་བི་ཤུདྡྷེ་ཨ་བྷི་ཥིཉྩ་ཏུ་མ་མ་མ་སརྦ་ཏ་ཐཱ་སུ་ག་ཏ་ཝ་ར་བཛྲ་ན་ཨ་མྲྀ་ཏ་ཨ་བྷི་ཥི་ཀ་ར་མ་ཧཱ་ཨུ་པ་དྲ་མེ་ཏ་པ་ཏེ་ཨ་ཧ་ར་ཨ་ཧ་ར་མ་མ་ཨ་ཡུ་སམ་ཏ་ཤུདྡྷ་ཡ་ཤུདྡྷ་ཡ་བི་ཤུདྡྷ་ཡ་བི་ཤུདྡྷ་ཡ་ག་ག་ན་སམ་བྷ་ཝ་ཨུଷ୍ணീజ་བི་ཇ་ཡ་པ་རི་ཤུདྡྷེ་ས་རསྨི་སཾ་སྐྲྀ་ཏེ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ནེ་ཁ་ཊྭཱ་པཱ་ར་མི་ཏཱ་པ་རི་པཱ་ར་ཎི་སརྦ་ཏ་ཐཱ་ག་ཏ་ཏ་ཤ་བུར་མི་པ་ཏིཥྛ་ཏེ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷི་ཏི་ཊ་ཨ་དྷི་ཏི་ཏྲི་མུ་ཏྲི་མུ་ཏྲི་མ་ཧཱ་མུ་ཛེ་བ་ཛ་ཀ་ཡ་ས་མ་ཏ་ན་པ་རི་ས་ར་ཀརྨ་ཨ་ཝ་ར་ཎ་བི་ཤུདྡྷེ་པྲ་ཏི་ནི་ཨ་ཝ་ཏ་ཡ་མ་མ་ཨ་ཡུར་བི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷི་ཏི་ཊ་ཨ་དྷི་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་བི་མུ་ནི་བི་མུ་ནི་མ་ཧཱ་ཡེ་བི་མུ་ནི་མ་དྷེ་མ་དྷེ་མ་ཧཱ་མ་དྷེ་མ་མ་དྷེ་སུ་ཏ་ཐཱ་ཏ་པ་རི་ཀུ་དྷེ་པ་རི་ཤུདྡྷེ་བཱཤྤི་ཏེ་བུ་ཏེ་ཤུདྡྷེ་ཧེ་ཧེ་ཛ་ཡེ་ཛ་ཡེ་བི་ཛ་ཡེ་བི་ཛ་ཡེ་ས་མ་ར་ས་པ་ར་ས་པ་ར་ས་པ་ར་ཡ་ས་པ་ར་ཡ་ས་ར་བུ་ཏ་ཨ་དྷི་ཏི་ཊ་ཨ་དྷི་ཏི་ཏྲི་ཤུདྡྷེ་ཤུདྡྷེ་བི་དྷེ་བི་དྷེ་བེ་ཛ་མ་ཧཱ་བ་ཛེ་སུ་བ་ཛེ་བེ་ཛ་གར་བེ་ཛ་ཡ་གར་བེ་བི་ཛ་ཡ་ག་ལེ་བ་ཛ་ཛ་ལ་བ་ཛ་བ་བེ་བེ་ཛ་སམ་བྷ་ཡ་བེ་ཛ་བ་ཛེ་ནེ་བ་ཛ་མ་མ་ཤ་རི་ར་སརྦ་ས་ཏ་ན་ཛ་ཀ་ཡ་པ་རི་ཤུདྡྷེ་བ་བེ་ཏ་མེ་ས་ཏ་སརྦ་ཀ་རི་པ་རི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ཤ་ཛ་མ་མ་སརྦ་ས་ཏམ་ཤ་ཛ་ས་མ་ཤ་ས་ཡོ་ནོ་བུདྡྷ་ཡ་བུདྡྷ་ཡ་སིདྡྷ་ཡ་བུདྡྷ་ཡ་བུདྡྷ་ཡ་བི་བུདྡྷ་ཡ་བི་བུདྡྷ་ཡ་མུ་ཛ་ཡ་མ་མུ་ཛ་ཡ་བི་མུ་ཛ་ཡ་ཤུདྡྷ་ཡ་ཤུདྡྷ་ཡ་བི་ཤུདྡྷ་ཡ་བི་ཤུདྡྷ་ཡ་ས་མེ་ཏ་མུ་ཛ་ཡ་མུ་ཛ་ཡ་ས་མེ་ཏ་རསྨི་པ་རི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷི་ཏི་ཊ་མུ་ཏྲི་མུ་ཏྲི་མ་ཧཱ་མུ་ཛེ་མ་ཧཱ་མི་ཏ་མི་ཏ་པ་ཏེ་སྭཱ་ཧཱ། ཨོཾ་བྷྲཱུྃ་ཨོཾ་ཨ་མྲྀ་ཏ་ཡོ་ད་ཏ་ཡེ་སྭཱ་ཧཱ་ཡ། ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་ཏྲི་ལི་ཀ་པྲ་ཏི་བི་ཤྟི་ཏ་ཡ་བུདྡྷ་ཡ་ཏེ་ན་མ་ཏ་ཡ། ཨོཾ་བྷྲཱུྃ་བྷྲཱུྃ་བྷྲཱུྃ་ཤུདྡྷ་ཡ་ཤུདྡྷ་ཡ་བི་ཤུདྡྷ་ཡ་བི་ཤུདྡྷ་ཡ་ཨ་ས་མ་ས་མ་ཏ་ཨ་ཝ་བེ་ཛ་ས་པ་ར་ན་ག་ཏེ་ག་ག་ན་སམ་བྷ་ཝ་ཨ་བྷི་ཥིཉྩ་ཏུ་མ་མ་མ་སརྦ་ཏ་ཐཱ་ག་ཏ་སུ་ག་ཏ་ཝ་ར་བཛྲ་ན་ཨ་མྲྀ་ཏ་ཨ་བྷི་ཥི་ཀ་ར་མ་ཧཱ་མི་ཏ་མི་ཏ་ཨ་ཧ་ར་ཨ་ཧ་ར་མ་མ་ཨ་ཡུ་སམ་ཏ་ར་ཎི་ཤུདྡྷ་ཡ་ཤུདྡྷ་ཡ་བི་ཤུདྡྷ་ཡ་ག་ག་ན་སམ་བྷ་ཝ་བི་ཤུདྡྷེ་ཨུଷ୍ணീజ་བི་ཇ་ཡ་པ་རི་ཤུདྡྷེ་ས་རསྨི་སཾ་སྐྲྀ་ཏེ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ནེ་ཁ་ཊྭཱ་པཱ་ར་མི་ཏཱ་པ་རི་པཱ་ར་ཎི་སརྦ་ཏ་ཐཱ་ག་ཏ་ཏ་ཤ་བུར་མི་པ་ཏིཥྛ་ཏེ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷི་ཏི་ཊ་ཨ་དྷི་ཏི་ཏྲི་མུ་ཏྲི་མུ་ཏྲི་མ་ཧཱ་བ་ཛ་ཀ་ཡ་ས་མ་ཏ་ན་པ་རི་ཤུདྡྷེ་ས་ར་ཀརྨ་ཨ་ཝ་ར་ཎ་བི་ཤུདྡྷེ་པྲ་ཏི་ནི་ཨ་ཝ་ཏ་ཡ་མ་མ་ཨ་ཡུར་སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷི་ཏི་ཊ་ཨ་དྷི་ཏི་ཏྲི་ཨོཾ་མུ་ནི་མུ་ནི་མ་ཧཱ་བི་མུ་ནི་བི་མུ་ནི་མ་ཧཱ་ཡེ་བི་མུ་ནི་མ་དྷེ་མ་དྷེ་མ་ཧཱ་མ་དྷེ་མ་མ་དྷེ་ཏ་ཐཱ་ཏ་པ་རི་ཀུ་དྷེ་པ་རི་ཤུདྡྷེ་བཱཤྤི་ཏེ་བུ་ཏེ་ཤུདྡྷེ་ཧེ་ཧེ་ཛ་ཡེ་ཛ་ཡེ་བི་ཛ་ཡེ་བི་ཛ་ཡེ་ས་མ་ར་ས་ སརྦ་ར་སརྦ་ར་སརྦ་ར་ཡ་སརྦ་ར་ཡ་སརྦ་དྷ་ཏེ་ཏེ་ཏ་ཏེ། ཤུདྡྷེ་ཤུདྡྷེ་བིདྡྷེ་བིཛྱ་བིཛྱ་བིཛྱ་མ་ཧཱ་བིཛྱ་སུ་བིཛྱ་བིཛྱ་ཛ་བེ་ག་ཡ། བིཛྱ་ཡ་ག་ལེ་བིཛྱ་ཛ་ལོ་ག་རེ་བིཛྱ་བ་ཡ་བིཛྱ་སམ་བ་ཡ་བིཛྱ་བིཛྱ་ནེ་བིཛྱ། མ་མ་ཤ་རི་ར་སརྦ་སནྟ་ན་ཛ་ག་ཡ་པ་ཤུ། སརྦ་ག་རེ་པ་རི་ཤུདྡྷེ་ཤ་ཛ་སརྦ་ཏ་ཐཱ་ག་ཏ་ཤ་ཛ་མ་མ་སརྦ་ས་མ་ཤ་ས་ཡུ་དུ་བུདྡྷ་ཡ་བུདྡྷ་ཡ་སིདྡྷ་ཡ་སིདྡྷ་ཡ་བི་བུདྡྷ་ཡ། བི་བུདྡྷ་ཡ་བི་བུདྡྷ་ཡ་མུ་ཛ་ཡ་མུ་ཛ་ཡ་བི་མུ་ཛ་ཡ་བི་མུ་ཛ་ཡ་ཤུདྡྷ་ཡ་ཤུདྡྷ་ཡ་བི་ཤུདྡྷ་ཡ། ས་མི་ཏ་མུ་ཛ་ཡ་མུ་ཛ་ཡ་ས་མི་ཛ་ར་མི་པ་རི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ཏི་ཏི་ཏ། མུ་ཏྲི་མུ་ཏྲི་མ་ཧཱ་མུ་ཏྲི་མ་ཧཱ་མི་ཏ་མི་ཏ་པ་ཏི་སྭཱ་ཧཱ། ཨོཾ་བྷུ་མེ་ཨོཾ་ཨ་མྲྀ་ཏ་ཡོན་ཏན་ཏེ་ཡེ་སྭཱ་ཧཱ། ཨོཾ་ཨ་མྲྀ་ཏ་ཡོན་ཏན་ཏེ་ཡེ་སྭཱ་ཧཱ། ཨོཾ་ཨ་མྲྀ་ཏ་ཡོན་ཏན་ཏེ་ཡེ་སྭཱ་ཧཱ། ཨོཾ་ཨ་མི་ཏེ་ཨ་མི་ཏ་བྷ་ཝེ་ཨ་མི་ཏ་བི་གྷནྟེ་ཨ་མི་ཏ། ཨ་མི་ཏ་གཱ་མི་ནི་ཨ་མི་ཏ་ཨཱ་ཡུ་དྷ་ཏེ་ག་ག་ན་གྷི་ཏེ་གེ་རེ་སརྦ་ཁེ་ཡམ་གེ་རེ་ཡེ་སྭཱ་ཧཱ། ཨོཾ་ཨ་མི་ཏེ་ཨ་མི་ཏ་བྷ་ཝེ་ཨ་མི་ཏ་བི་གྷནྟེ་ཨ་མི་ཏ། ཨ་མི་ཏ་གཱ་མི་ནི་ཨ་མི་ཏ་ཨཱ་ཡུ་དྷ་ཏེ་ག་ག་ན་གྷི་ཏེ་གེ་རེ་སརྦ་ཁེ་ཡམ་གེ་རེ་ཡེ་སྭཱ་ཧཱ། ཨོཾ་ཨ་མི་ཏེ་ཨ་མི་ཏ་བྷ་ཝེ་ཨ་མི་ཏ་བི་གྷནྟེ་ཨ་མི་ཏ། ཨ་མི་ཏ་གཱ་མི་ནི་ཨ་མི་ཏ་ཨཱ་ཡུ་དྷ་ཏེ་ག་ག་ན་གྷི་ཏེ་གེ་རེ་སརྦ་ཁེ་ཡམ་གེ་རེ་ཡེ་སྭཱ་ཧཱ། བཟང་པོ་བཅོམ་ལྡན་འདས་མ་ནི་བུདྡྷ་རིགས་ཀྱི་མེ་ཏོག་དང་ཀུན་གྱིས་མ་གོས། ཞལ་གསུམ་ཕྱག་བརྒྱད་སྤྱན་གསུམ་མངའ་བའི་གོས་ཀྱིས་ངེས་སྦྱར་ཞིང་། རིན་ཆེན་སྣ་ཚོགས་བརྒྱན་པར་བགྱིས་པདྨའི་ཟླ་བའི་གདན། དབུས་དཀར་ཡེ་ཤེས་གཡོན་བརྐྱང་ངུ། ཁྲོ་མོའི་ཆ་ལུགས་མཆེ་བ་གཅིག་ཕྱག་གཡས་སྣ་ཚོགས་རྡོ་རྗེ་དང་། དཔལ་ལྡན་རྒྱལ་བ་ཟླ་དང་མཆོག་སྦྱིན་ཕྱག་རྒྱའོ། གཡོན་པ་སྡིགས་མཛུབ་ཞགས་པ་དང་། གཞོན་ནུ་མིག་འབྱེད་ཕྱག་རྒྱ་དང་། བུམ་པ་དང་ནི་གླེགས་བམ་རྣམ་པར་བསྣམས་ཤིང་དབུས་ཀྱི་ཅན། འོད་ཟེར་དཀར་པོ་འཕྲོ་བཞིན་དུ། འདོད་ཡོན་ལྷ་ཡི་ན་བཟའ་ཅན། ལོ་འདབ་མཛེས་པས་མཛེས་པ། པུ་རིའི་ནང་དུ་མཛེས་པར་བཞུགས། བཅོམ་ལྡན་འདས་མ་ཉིད་ལ་འདུད། གཡས་ན་རྗེ་བཙུན་སྤྱན་རས་གཟིགས། སྐུ་མདོག་དཀར་མོ་གཡོན། གཡོན་ན་གྱི་བི་ན་གཡས་པ་ན། རྔ་ཡབ་འཛིན་ལ་སྟག་ཤ་ཟ། གཡོན་གཉིས་བཟང་པོའི་འདབ། ཨུཏྤལ་མདོག་འདྲ་རྡོ་རྗེ་གཡོན། གཡས་པ་རྔ་ཡབ་རྗེས་འཛིན་པ། མཐུ་སྟོབས་ཅན་ལ་ཕྱག་འཚལ། ཤར་ལྷོ་ནུབ་བྱང་ཕྱོགས་བཞི་ཡི། ཁྲོ་བོའི་རྒྱལ་པོ་བཞི་པོ་ནི། མདུན་ན་ཁྲོ་རྒྱལ་མི་གཡོ། ངོ་ཚ་གཡས་ན་ར་ལི་ཅན། གཡོན་ན་སྡིགས་མཛུབ་སྒྲ་འཛིན་པ། སྦྲུལ་དང་སྟག་གི་ཤམ་ཐབས་ཅན། པདྨ་ཉི་མའི་མ་རུངས་འདུལ་ལ་ཕྱག་འཚལ་ལོ། ཁྲོ་ཆེན་གཏུམ་པོའི་རྒྱལ་པོ་ནི། ངོ་ཚ་ལྕགས་ཀྱུ་འབར་བ་བསྣམས། མ་རུངས་འདུལ་བའི་ཐམས་ཅད་འགུགས་ལ་ཕྱག་འཚལ་ལོ། ཁྲོ་ཆེན་དབྱུག་པ་སྔོན་པོ་ནི། ཞལ་གཅིག་ཕྱག་གཉིས་གཡས་པ་ནི། དབྱུག་ཏོ་གཡོན་པ་སྡིགས། ངོ་ཚ་ཀུན་འདུལ་ཁྱོད་ལ་འདུད། ཁྲོ་བོའི་རྒྱལ་པོ་སྟོབས་པོ་ཆེ། ཨུཏྤལ་མདོག་འདྲ་ཕྱག་གཡས་པ། གཡས་པ་རྡོ་རྗེ་བདུད་འདུལ་དྲག་པོ་ཁྱོད་ལ་འདུད། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། ཀུན་ཀྱང་སྟག་དང་སྦྲུལ་གྱིས་བརྒྱན། པདྨ་ཉི་མའི་ པོ་ཆེ་ཞི་བྱེད་ཁྱོད་ལ་འདུད། དེང་གི་ཆོས་རྣམས་འཛིན་པ་ཡི། གནས་གསར་ལྷ་ཡི་བུ་གཉིས་པོ། ལྷ་ཡི་སྐད་དང་ཕྱག་ན་རྡོ་རྗེའི་བུམ་པ་ན། རྡོ་རྗེ་ཆར་འབེབས་ཐབས་པའི་སྐུ་ལ་ཕྱག་འཚལ་ལོ། འདུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡུ་ར་པུ་ནེ་གེ་ན་པུཥྤེ་མི་གུ་རུ་སྭཱ་ཧཱ། མ་མ་ཡི་རེ་མི་ནི་གི་ན་པུཥྤེ་མི་གུ་རུ་ཡ་སྭཱ་ཧཱ། འཁོར་བ་ལས་སྒྲོལ་ཏཱ་རེ་ཏུཏྟཱ་རེ་ཡིས་ཇི་སྐད་དུ། ཏུ་རེ་སྣང་བ་རྣམས་ལས་སྒྲོལ། ཁྲོ་མོ་ཡུམ་ལ་ཕྱག་འཚལ་ལོ། པདྨ་དཀར་པོའི་དབུས་གནས་ལྟ་བུའི་གཟུགས་ཀྱི་གདན་སྟེང་དུ། རྡོ་རྗེ་སྐྱིལ་ཀྲུང་ཅན་གཟིགས་མ། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། ཨུཏྤལ་བསྣམས་ལ་ཕྱག། 16 ལོ་ལོན་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། བདེ་གཤེགས་ཀུན་ནས་ཤར། འཕགས་མ་སྒྲོལ་མར་ཕྱག་འཚལ་ལོ། འཁོར་ལོ་དཀར་པོ་འོད་ཟེར་དཀར། རྩིབས་བརྒྱད་ལ་ནི་གཡས། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། ན་མོ་རཏྣ་ཏྲ་ཡཱ་ཡ་ཨོཾ་ན་མོ་བྷ་ག་ཝེ། བཛྲ་སརྦ་པྲ་དྷཱ་ནེ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་མ་ཡ་སམ་བུདྡྷ་ཡེ། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་ཏེ་ཛོ་བཛྲ་མ་ཧཱ་བི་དྷྱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མན་དཱ་བཛྲ་ཀརྨ་ཎ་བཛྲ་སརྦ་ཀརྨ་ཨ་བ་བི་ཤྭ་དྷ་ནི་བཛྲ་སྭཱ་ཧཱ། གང་གིས་སོ་སོར་རྟོག་པའི་ཡེ་ཤེས་ནི། དྲན་པས་ཕྱི་མའི་ཕྱོགས་སུ་བྱེད། ཡོངས་གྱུར་སྐྱབས་གནས་ཀུན་འདུས་བླ་མ་ལ། མི་ཕྱེད་སྙིང་ནས་གུས་པས་ཕྱག་འཚལ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། བདུད་མེད་བྱེ་བ་མ་ལུས་འཇོམས་པའི། མཁྱེན་པའི་སྡུག་བསྔལ་གྱུར་པ་རྣམས་ཀྱི་སྐྱབས། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ། དཔལ་ལྡན་ལྷ་མོ་སྟོན་ཀའི་ཟླ་བའི་མདོག། ཞལ་གསུམ་ཕྱག་བརྒྱད་རབ་བརྗིད་བཞད་པའི་སྐུ། ཡེ་ཤེས་པ་ཡི་རྩེ་ཡི་མཆོག། རྣམ་པར་རྒྱལ་མའི་ཞབས་ལ་ཕྱག་འཚལ་ལོ། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ ལྷག་པར་ཤཱཀྱའི་སྤྱན་གྱི་སྤྱན་ལྡན་མ། ཡུམ་གྱུར་ཨུཏྤལ་བསྣམས་ལ་ཕྱག་འཚལ། གཞན་ཡང་ཕྱོགས་བཅུའི་རྒྱལ་བ་སྲས་བཅས་དང་། ཚེ་ལ་དབང་བའི་དྲང་སྲོང་རིག་པ་ཅན། ཆོས་སུ་རྒྱ་མཚོའི་ཚོགས་བཅས་ལ། རབ་ཏུ་དང་སྙིང་གིས་ཕྱག་འཚལ་ལོ། དངོས་སུ་ཞལ་མཐོང་གཟུགས་དང་རིག་པ་དང་། མེད་པའི་སྤྲུལ་པའི་ཆོ་འཕྲུལ་ནི། ཀུན་ཏུ་བཟང་པོའི་རྣམ་ཐར་ལས། སངས་རྒྱས་ཞིང་ལྟར་ཁྱབ་པས་རྟག་ཏུ་མཆོད། བདག་གཞན་འཁོར་བ་ཐོག་མེད་ནས་བསགས་པའི། སྡིག་ལྟུང་ཀུན་བཤགས་དགེ་ལ་རྗེས་ཡི་རང་། ཆོས་འཁོར་བསྐོར་ཞིང་གང་དགར་བཞུགས། དུས་གསུམ་དགེ་བ་བྱང་ཆུབ་སྙིང་པོར་བསྔོ། འདི་ལྟར་ཕྱག་བྱ་མཆོད་བྱ་གསོལ་བཏབ་མཐུས། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་དགྱེས་ཤིང་དགྱེས་པར་བདག་གྱུར་ཏེ། འདུ་བྱེད་རྣམ་དག་ཞལ་དང་མཇལ་བར་བྱིན་གྱིས་རློབས། ཚུལ་ལྡན་ཐོས་བསམ་སྒོམ་པའི་བ། ངེས་འབྱུང་བྱང་ཆུབ་སེམས་ཀྱི་གཏིང་ནས་བརྗོད། རླབས་ཆེན་རྒྱ་ཆེའི་ཆོས་ལ་དབང་བསྒྱུར་ནས། རང་གཞན་དོན་གཉིས་འགྲུབ་པར་བྱིན་གྱིས་རློབས། དགེ་བར་ལྡེབས་བྲིས་ཉེར་གཅིག་སོགས། དམ་ཆོས་སྒྲུབ་པའི་འགལ་རྐྱེན་ཀུན་ཞི་ཞིང་། ཚེ་བསོད་དཔལ་འབྱོར་ལྷུན་དུ་ཡིན། ཕན་བདེའི་རྒྱལ་སྲིད་རྒྱས་པར་བྱིན་གྱིས་རློབས། མཐར་ཐུག་གསང་ཆེན་དངོས་ལམ་ལ་བརྟེན་ནས། འདུ་བྱེད་གསུམ་གྱི་ཡེ་ཤེས་མངོན་གྱུར་ཏེ། འཆི་མེད་རྟག་པ་དམ་པའི་མཁའ་ཁྱབ་འགྲོ་ཀུན་འདྲེན་པར་བྱིན་གྱིས་རློབས། གཞན་ཡང་བསྟན་འཛིན་སྐྱེས་བུ་དམ་པ་རྣམས། གང་དགར་ཞབས་བརྟན་ཆོས་འཁོར་བསྐོར་བ་དང་། ཆོས་འབྲེལ་ཕྱོགས་བཅུར་རྒྱས་པ་ཡི། ས་གསུམ་དགེ་ལེགས་འཕེལ་བར་བྱིན་གྱིས་རློབས། བཀྲ་ཤིས་སྲིད་དང་ཞི་བའི་ཡུལ། སྐྱིད་སྡུག་སྣང་བ་ནུབ་པ་མེད་པའི་བར། ཕུན་ཚོགས་སྤྱོད་པའི་གྲུབ་པའི། ལྷུན་གྱིས་ཕན་བདེའི་འབྱོར་པ་རྒྱས་གྱུར་ཅིག། བར་ཆད་ཐམས་ཅད་འོད་ཞུ་རང་ལ་ཐིམ། རང་གི་སྐུ་གསུམ་གཉིས་མེད་ཡེ་ཤེས་དང་། ཁྱབ་པའི་གསང་གསུམ་དབྱེར་མེད་དང་། གནས་ལུགས་འོད་གསལ་ཆོས་སྐུའི་རང་ཞལ་ལ་བལྟ། དགེ་བ་འདི་ཡིས་བདག་སོགས་སེམས་ཅན་ཀུན། ཚེ་འདིར་ཚེ་རིང་ནད་མེད་ཐམས་ཅད་ལྡན། ཕྱི་མ་བདེ་བ་ཅན་གྱི་ཞིང་། ཚེ་དཔག་མེད་ཀྱི་གོ་འཕང་མྱུར་དུ་ཤོག། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་བརྗོད། གང་ཡང་མ་མཆོད་དེ་དག་བསམ་སྦྱོར་བྱང་ཆུབ་རིམ་པར་སངས་རྒྱས་ཕྱིར། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས། སངས་རྒྱས་ཟེར་གྱིས་རབ་ཏུ་གང་བར་གྱུར། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་མཐུན་པར་སྐྱེ་ཞིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་འགྱུར། ཚེ་རབས་ཀུན་ཏུ་ཕྱུག་པོ་རྟག་ཏུ་བདག་ནི་རབ་ཏུ་བྱོན་པར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་རྟག་ཏུ་མ་ཉམས་དགེ་བས་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཐམས་ཅད་ཀུན་ཏུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་དྲན་པར་དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་མེད་ཉིད་ལྟར། ནམ་མཁར་ཐོགས་པ་མེད་ལྟར་བཞིན། གཞན་གྱི་སྐད་དང་ཆོས་རྣམས་ཇི་ཙམ་པ། ཡོངས་སུ་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་གྲོལ་བ། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་དང་བདག་ནི་སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་བདག་ཡང་རྟག་ཏུ། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བཀུར་བའི་མགོན་པོ་རྣམས། དངོས་སུ་ད་ལྟ་བདག་གི་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་འདི་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྦྱིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་རྣམ་པར་སྤྱོད། བསམ་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དག། རྒྱུད་འདི་ཀུན་གྱི་མི་ཟད་མཆོག་ཏུ་གྱུར། ཐུགས་རྗེས་དེ་རྣམས་དོན་གཉེར་ཞིང་འདིར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་མཆོག་ཅེས་གདམས་པར་བགྱི། འདི་ལྟར་མ་ལུས་སྒྲ་ཙམ་ཁྱོད་ལ་འདུད་ཚུལ་མཚན་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་རབ་ཏུ་བཞུགས། གསུང་གཅིག་ཡན་ལག་རྒྱ་མཚོ་རྒྱལ་བ་ཀུན་གྱི་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་འཁོར་ལོའི་བསོད་ནམས་རབ་ཏུ་བསྐུལ་བ་ཡིས། འདི་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདས་སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བྱེད། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། ཡུམ་བུར་གྱུར་པའི་རྣམ་ཐར་ཐུབ་པའི་མཆོག། གང་ཡང་དུས་གསུམ་བདག་གིས་དེ་དག་གདུལ་བྱའི་དོན་དུ་མངོན་པར་འགྲོ། དེ་ལྟར་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་སྤྱོད། གང་ཡང་མ་བྱོན་འཇིག་རྟེན་བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་ལྡན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་ཚུལ་ཀུན་ནས་བསྐུལ་བའི་བདེན་པའི་སྟོབས་རྣམས་དང་། ཀུན་ཏུ་རྒྱུན་ལྡན་སྦྱིན་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་ཡང་དག་སྒྲུབ་པར་བྱེད། ལུས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། གཉེན་པོའི་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་སྟོབས་མེད། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་ཁམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རབ་ཏུ་རྟོགས་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོར་མི་དགྱེས་སྦྱིན་པར་བགྱི། གང་ཡང་དུས་གསུམ་གཤེགས་པ་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། བདུད་ཀྱི་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། དགྱེས་པ་འདི་དག་འཛུམ་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་དག་ཡོངས་དག་དང་། བསྔོ་བ་བཟང་པོ་དགྱེས་པ་ཅི་འདྲ་བ། དེ་དག་བདག་ཀྱང་དེ་དག་འཛུམ། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་ཡིས་མ་གྱུར་ཅིང་། ཡོན་ཏན་སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་བསལ་བར་བགྱི། ནམ་མཁའི་མཐའ་གཏུགས་གྱུར་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཞིང་རྣམས་མཐའ་ཡས་པ། དྲིན་ཅན་དགེ་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་ཆོས་རྣམས་ཀྱང་། ཞིང་གི་བསྐལ་པར་ཕུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་དེ་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་སྨིན་ཅིང་། ལན་གཅིག་ཙམ་ཡང་བདེན་པ། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པ། དེ་ནི་ངན་སོང་ཐམས་ཅད། དེ་ནི་འཁྲུལ་པ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ངེས་པ་རབ་ཀྱིས་བདེ་བར་སོང་། མི་ཟད་དེ་དག་ལེན་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱོད་ན། མྱུར་དུ་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་ཚོགས་དང་བསོད་ནམས་དང་། རིགས་དང་ཁམས་དང་རྣམས་དང་ལྡན་པར་འགྱུར། དོན་དམ་འཕགས་པའི་བདེན་མེད་དུ། ཇི་སྟེ་གསུམ་པོ་ཀུན་ལ་སྤྱོད་པར་འགྱུར། བྱང་ཆུབ་ཤིང་བ་དྲུང་དུ་དེ་ཉིད་འགྲོ། སོང་ནས་སེམས་ཅན་ཇི་ལྟར་འདི། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། དུས་ན་དེ་དང་བཅས་པ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱ་བ་དང་ནི་དོན་དང་ལུས་རྣམས་ཡང་། དེ་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོམ་ཉི། བྱམས་པ་ལ་འབད་པས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། འདི་དག་ཀུན་གྱི་རྗེས་སུ། འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་མཐུན་རྐྱེན་གྱ་ཚོམ་པ་ཕྱོགས་བཞིར་རབ་ཏུ་མངོན་པར་དགྱེས། ད་ནི་བྱིས་པའི་གདུལ་བྱར་གྱུར་པ་རྣམས་ཁྲིད་པ། ད་ནི་ཕྱིས་སུ་འདི་དངོས་སུ་སྣང་བ་མཐའ་ཡས་འདི་དུ་ནི་བདེ་བ་ཅན་གྱི་ཞིང་འདིར། དེར་སུ་གནས་ནས་རྨི་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་ཀུན་ཏུ་སྐྱིད་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་གཙང་ཞིང་དགའ་བ་འདི། སྦྱིན་པ་དམ་པ་བཞིན་དུ་མཛད་ལས་ཀྱི། སྣང་བ་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་བསྟན་དུ་གཞུག། དེ་ནས་བདག་གིས་ལུང་བསྟན་རབ་ཏུ། འགྲོ་བ་མང་པོ་བྱེ་བ་ཕྲག་བརྒྱ་ཡི། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ། བསམ་པ་ཆེན་པོས་རྨི་ལམ་སྟོན་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། འདི་ནི་འཁྲུལ་པའི་རྨི་ལམ་གྱི། སྐད་ཅིག་གཅིག་གིས་ཐམས་ཅད་བརྗེད་པར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་ཉིད་འབད། བསོད་ནམས་མཐའ་ཡས་དམ་པ་གང་དུ་འདི། འགྲོ་བ་སྡུག་བསྔལ་ཆུ་བུར། ཡངས་པ་མེད་པའི་གནས་རབ་ཐོབ་པར་ཤོག། རྨི་ལམ་རྒྱལ་པོ་འདི་དག་ཆོས་ཀྱི་ཚུལ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་མཁྱེན་པའི་དབྱིངས་སུ་གནས་རྣམས་མ་ལུས་སྟོངས་པར་ཤོག། བདག་གིས་དུས་གསུམ་དགེ་བ་འདི་ཡི་མཐུས། བདག་ཅག་བུ་སློབ་འདུན་ཏེ་ཚེ་རིང་ཞིང་། བསམ་གཏན་བརྟན་པ་བརྒྱན་པ་དང་། ཕྱི་མ་བདེ་བ་ཅན་དུ་སྐྱེ་བར་ཤོག། ངས་ནི་མཚམས་བཅད་སྲིད་པ། སྲིད་མཐའི་བར་དུ་བསྟན་པ་འཛིན་པར་ཤོག། ཕ་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱང་། བདག་གི་རྗེས་སུ་ཐར་པའི་དོན་དུ་ཤོག། བསམ་པ་རྣམ་པར་དག་པའི་དཀོན་མཆོག་སྣ་ཚོགས་བདེན་པའི་བྱིན་རླབས་ཀྱིས། ལོག་པར་འདྲེན་པའི་ཕྱོགས་ལས་ཅི་བྱས་མ་ལུས་ལེགས་པར་འགྲུབ་གྱུར་ཅིག། བྱིས་པས་བྱང་ཆུབ་དོན་སྤྱོད་བླ་ན་མེད། ཆོས་སྦྱིན་སྙེ་མ་རྒྱལ་བའི་བྱིན་རླབས། དོན་དང་གི་རིགས་ནུས་པའི་བཀྲ་ཤིས་འདིས། རྟག་ཏུ་སྤང་བླང་ཉིན་བྱེད་བཀྲ་ཤིས་ཤོག། ཆོས་ཉིད་བདེན་པའི་ཆོས་མཆོག་བླ་ན། དམ་ཆོས་བདུད་རྩི་བདེན་པའི་བྱིན་རླབས་ཀྱིས། ཉོན་མོངས་དུག་ལྔ་འདུལ་བའི་བཀྲ་ཤིས། རྟག་ཏུ་སྤང་བླང་ཉིན་བྱེད་བཀྲ་ཤིས་ཤོག། ཀུན་ཏུ་ཡོན་ཏན་རིན་ཆེན་དཔལ་འབར་བ། རྒྱལ་སྲས་ཕན་བདེ་བདེན་པའི་བྱིན་རླབས། ཉེས་པའི་ཀུན་འགྲོ་རྒྱུན་སུ་རྣམ་པར་འཕེལ། རྟག་ཏུ་སྤང་བཀྲ་ཤིས་ཤོག། གསང་དང་བླ་བ་གསུམ་པའི་བྱིན་རླབས་དང་། ཕན་བྱེད་ལྷ་ཡི་བཀྲ་ཤིས། དགེ་ལེགས་བསམ་པ་ཡིད་བཞིན་འགྲུབ་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། ལོ་བརྒྱ་འཚོ་ཞིང་སྟོང་བརྒྱ་མཐོང་བ། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། རིག་པའི་བློ་དང་རྣམ་དཔྱོད་ཤེས་རབ། སྲིད་དང་ཞི་བའི་དཔལ་འབྱོར་གང་ལགས་པ། འདོད་དགུའི་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག། སློབ་དཔོན་མཎྜལ་ལྷན་ཅིག། སྐུ་ཚེ་མི་འགྱུར་ས་གཞི་འདི། ས་ས་ཞེ་དྲུག་འགྱུར་མེད་དཀྱིལ་ལ་མཆོད་པའི་བཀྲ་ཤིས་ཤོག། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ། བསམ་ཡས་ཕྲིན་ལས་མཛད་པའི་ཐུགས་མངའ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་ཐུགས། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི། བསམ་ཡས་ཕྲིན་ལས་མཛད་པའི་ཐུགས་མངའ་བ། འཇམ་མགོན་བླ་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་ཐུགས། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི། བསམ་ཡས་ཕྲིན་ལས་མཛད་པའི་ཐུགས་མངའ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི། བསམ་ཡས་ཕྲིན་ལས་མཛད་པའི་མདོ་སྔགས། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དེ་ཡང་ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནེ། ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ན་ཡེ་སྭཱ་ཧཱ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ང་ཡི་དྲིན་ཅན་བླ་མ་མཁྱེན་ནོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དེ་ཡང་མཐར་ཨོཾ་མ་ཎི་མུ་ཎི་མ་ཧཱ་མུ་ནེ། ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་མཐར་ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ན་ཡེ་སྭཱ་ཧཱ། དེ་ཡང་མཐར་ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ན་ཡེ་སྭཱ་ཧཱ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ང་ཡི་དྲིན་ཅན་བླ་མ་མཁྱེན་ནོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐབས་མཁས་ཐུགས་རྗེའི་ཞགས་ཀྱིས་རིགས་གསུམ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ འགྲོ་བ་ཀུན་སོགས་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་མ་ལུས་པ། དུས་འདིར་གནས་སུ་བྱང་ཆུབ་མ་ཐོབ། བླ་མ་སངས་རྒྱས་ཆོས་དང་དགེ་འདུན་ལ། བདག་ཕྱོགས་ཀུན་ནས་སྐྱབས་སུ་མཆི། ཆོས་རྣམས་ཐམས་ཅད་སྟོང་ཞིང་བདག་མེད་པ། ཡིན་ཀྱང་དེ་ལྟར་མ་རྟོགས་སེམས་ཅན་རྣམས། དེ་དག་དོན་གྱུར་དོན་རྣམས་བདེ་འགྲོ་མི་འགྲོ་བཏང་སྙོམས་གནས་པར་ཤོག། སེམས་ཅན་དོན་དུ་སངས་རྒྱས་ཐོབ་པར་བྱ། དེའི་ཆེད་དུ་བདེ་གཤེགས་འཁོར་བཅས་ལ། གུས་པས་ཕྱག་འཚལ། སྨོན་ལམ་ཁྱད་པར་ཅན་རྣམས་གདབ་པར་བགྱི། རྟག་ཏུ་འགྲོ་བ་ཁམས་གསུམ་ནམ་མཁའ་ཡི། མཐའ་དང་མཉམ་པའི་སེམས་ཅན་ དུས་འདི་ནས་བཟུང་བྱང་ཆུབ་མ་ཐོབ་བར། བླ་མ་སངས་རྒྱས་ཆོས་དང་དགེ་འདུན་ལ། དད་འདུན་ཡིད་ཆེས་ཀུན་ནས་སྐྱབས་སུ་མཆི། ཆོས་རྣམས་ཐམས་ཅད་སྟོང་ཞིང་བདག་མེད་པ། ཡིན་ཀྱང་དེ་ལྟར་མ་རྟོགས་སེམས་ཅན་རྣམས། འདི་དང་འདིར་གྱུར་སྡུག་བསྔལ་མཐའ་བྲལ་ཞིང་། བདེ་བྲལ་མི་འབྲལ་བཏང་སྙོམས་གནས། སེམས་ཅན་དོན་དུ་སངས་རྒྱས་ཐོབ་པར་བྱ། དེ་ཡི་ཆེད་དུ་བདེ་གཤེགས་འཁོར་བཅས་ལ། གུས་པས་ཕྱག་འཚལ་མཆོད་པ་འབུལ། སྨོན་ལམ་ཁྱད་པར་ཅན་རྣམས་གདབ་པར་བགྱི། སྐྱབས་སུ་བདེན་དང་ཆོས་ཡང་དམ་པའི་དོན། གནས་འདིར་རྣམ་དག་ཞིང་མཆོག་རྙེད་གྱུར་ཏེ། གང་ཟག་དྲི་དང་པདྨའི་སྨྲ་བསམ་བརྗོད་པས་མཆོད་པའི་རྫས་གྱུར་ཅིག། ཤར་ཕྱོགས་རྣམ་དག་ཞིང་གི་རྒྱལ་པོ་འདིར། མི་བརྗེད་དྲན་པ་བསྐྱེད་པ་ཤཱཀྱའི་ཏོག། ཀུན་དགའ་རྒྱ་མཚོ་འཁོར་དང་བཅས། སྤྱན་འདྲེན་མཆོད་པའི་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པ་ཡང་དག་པར་རྒྱས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པ་ཡང་དག་པར་རྒྱས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པ་ཡང་དག་པར་རྒྱས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སངས་རྒྱས་པ་ཡང་དག་པར་རྒྱས་པ་ལ་མཆོད་དོ་སྐྱབས་སུ་མཆིའོ། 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 བཅོམ་ལྡན་འདས་བདེ་གཤེགས་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པ་ཡང་དག་པར་རྒྱས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་ཁྱབ་པ་གསེར་གྱི་སྒྲ་དབྱངས་ཀྱིས་ཁྱབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་ཁྱབ་པ་གསེར་གྱི་སྒྲ་དབྱངས་ཀྱིས་ཁྱབ་པ་ལ་ཕྱག་མཆིའོ། བཅོམ་ལྡན་འདས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་ཁྱབ་པ་གསེར་གྱི་སྒྲ་དབྱངས་ཀྱིས་ཁྱབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཁྱབ་པ་གསེར་གྱི་སྒྲ་དབྱངས་ཀྱིས་ཁྱབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་ཁྱབ་པ་གསེར་གྱི་སྒྲ་དབྱངས་ཀྱིས་ཁྱབ་པ་ལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་ཁྱབ་པ་གསེར་གྱི་སྒྲ་དབྱངས་ཀྱིས་ཁྱབ་པ་ལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་རིན་པོ་ཆེ་དང་ཟླ་བ་དང་པདྨས་རབ་ཏུ་བརྒྱན་པ་ཁྱབ་པ་གསེར་གྱི་སྒྲ་དབྱངས་ཀྱིས་ཁྱབ་པ་ལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་ཟས་གཙང་དྲི་མེད་རིན་ཆེན་བསྣམས་པ་བརྟུལ་ཞུགས་གྲུབ་པ་ལ་མཆོད་དོ་སྐྱབས་སུ་མཆིའོ། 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 བཅོམ་ལྡན་འདས་བདེ་གཤེགས་རིན་ཆེན་བསྣམས་པ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་ཟས་གཙང་དྲི་མེད་རིན་ཆེན་བསྣམས་པ་བརྟུལ་ཞུགས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་ཟས་གཙང་དྲི་མེད་རིན་ཆེན་བསྣམས་པ་བརྟུལ་ཞུགས་གྲུབ་པ་ལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་ཟས་གཙང་དྲི་མེད་རིན་ཆེན་བསྣམས་པ་བརྟུལ་ཞུགས་གྲུབ་པ་ལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་མྱ་ངན་མི་སྐྱོབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་མྱ་ངན་མི་སྐྱོབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་བདེ་གཤེགས་གཤེགས་པ་མྱ་ངན་མི་སྐྱོབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་ བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་སྐྱོ་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་སྐྱོ་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་སྐྱོ་བ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མྱ་ངན་མི་སྐྱོ་བ་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ། ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས། ཆོས་སྒྲ་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཚུལ་རྒྱ་མཚོ་ཆོས་ཀྱི་རོ་ལངས་པ་ཐོབ་ལ་མངོན་པར་མཁྱེན་པའི་དགྱེས་པ་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་རོ་ལངས་པ་ཐོབ་ལ་མངོན་པར་མཁྱེན་པའི་དགྱེས་པ་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་རོ་ལངས་པ་ཐོབ་ལ་མངོན་པར་མཁྱེན་པའི་དགྱེས་པ་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་རོ་ལངས་པ་ཐོབ་ལ་མངོན་པར་མཁྱེན་པའི་དགྱེས་པ་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་རོ་ལངས་པ་ཐོབ་ལ་མངོན་པར་མཁྱེན་པའི། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་རོ་ལངས་པ་ཐོབ་ལ་མངོན་པར་མཁྱེན་པའི་དགྱེས་པ་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཆོས་རྒྱ་མཚོ་ཆོས་ཀྱི་རོ་ལངས་པ་ཐོབ་ལ་མངོན་པར་མཁྱེན་པའི་དགྱེས་པ་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མིང་གི་ལ་མི་ཏྲ་རེ་མིང་གི་དགྱེས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ། མིང་གི་ལ་མི་ཏྲ་རེ་མིང་གི་དགྱེས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མིང་གི་ལ་མི་ཏྲ་རེ་མིང་གི་དགྱེས་པ་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མིང་གི་ལ་མི་ཏྲ་རེ་མིང་གི་དགྱེས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ། མིང་གི་ལ་མི་ཏྲ་རེ་མིང་གི་དགྱེས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མིང་གི་ལ་མི་ཏྲ་རེ་མིང་གི་དགྱེས་པ་ལ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་མིང་གི་ལ་མི་ཏྲ་རེ་མིང་གི་དགྱེས་པ་ལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་འཁོར་བྱང་ཆུབ་སེམས་དཔའ་36000་དང་བཅས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000་དང་བཅས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000་དང་བཅས་པ་ལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་འཁོར་བྱང་ཆུབ་སེམས་དཔའ་36000་དང་བཅས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000་དང་བཅས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000་དང་བཅས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཐུབ་པ་འཁོར་བྱང་ཆུབ་སེམས་དཔའ་36000་དང་བཅས་པ་ལ། མཆོད་དོ་སྐྱབས་སུ་མཆིའོ། བདེ་གཤེགས་གཤེན་པོ་བདུན་གྱི་སྨན་བླ་ཁྱད་པར་མདོ་སྡེ་རིན་པོ་ཆེ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ཆེན་པོ་འཕགས་པ་སྐྱབས་འགྲོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཆེན་པོ་ཕྱག་ན་རྡོ་རྗེ་ལ་ཕྱག་འཚལ་ལོ། ཚངས་པ་དང་རྒྱལ་པོ་ཆེན་པོ་བཞི་ལ་སོགས་པ་དམ་པ་ཆོས་སྐྱོང་བའི་དགེ་བསྙེན་ཐམས་ཅད་ལ་ཕྱག་འཚལ་ལོ། ཐུབ་པ་དང་དགེ་བསྙེན་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12་པོ་རེ་རེ་ལ་ཡང་འཁོར་གནོད་སྦྱིན་70000་དང་བཅས་པ་ལ་ཕྱག་འཚལ་ལོ། འཕགས་པའི་ཚོགས་དེ་དག་མཆོད་ཡོན་དང་བྱུག་པ་མེ་ཏོག་དང་བདུག་སྤོས་མར་མེ་དང་ཞལ་ཟས་རོལ་མོ་དང་དུང་དང་བ་དན་ལ་སོགས་ཕྱོགས་སུ་ཅི་འབྱོར་པ་འདི་དག་དང་། ཕྱོགས་བཅུ་དམ་པ་ཡོངས་སུ་མ་ཚང་ལྷ་དང་མི་ཡི་རྫས་དམ་པ་འདུས་པའི་ཡོ་བྱད་ཕུན་སུམ་ཚོགས་པ་ཐམས་ཅད་དང་། གསུང་དང་ཐུགས་དང་སྨོན་པའི་སྟོབས་ཀྱིས་བསྐྱེད་པའི་མཆོད་པའི་སྤྲིན་བཟང་པོ་ཆེན་པོའི་སྨོན་ལམ་ལས་བྱུང་བ་རྒྱ་མཚོ་ཐམས་ཅད་ཀྱིས་ནམ་མཁའི་མཐའ་ཀླས་པ་ཁྱབ་པར་གང་འདི་འབུལ་ལོ། མཆོད་དོ། བདག་ཅག་གིས་ཐོག་མ་མ་མཆིས་པའི་འཁོར་བ་ནས་འཁོར་བའི་ཚེ་རབས་ཐམས་ཅད་སྡིག་པ་མི་དགེ་བའི་ལས་མདོར་ན་མི་དགེ་བར་རིགས་པའི་ལས་ནི་དགེ། དགེ་བར་འོས་པའི་ མ་སྐྱེས་པ་ལ་སོགས་པའི་དངོས་བྱས་ཅི་བྱས་པ་ཐམས་ཅད་ཡང་དག་པར་བཤགས་སོ། དུས་གསུམ་གྱི་འཕགས་པ་དང་སོ་སོའི་སྐྱེ་བོ་མཐའ་དག་གི་བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་ངོ་། ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བླ་ན་མེད་པས་བསྐོར་བར་བསྐུལ་ལོ། འཇིག་རྟེན་གྱི་ཁྲིམས་མེད་གང་དག་མྱ་ངན་ལས་འདའ་བའི་ཚུལ་སྟོན་པར་བཞེད་པ་དེ་དག་ཐམས་ཅད་མྱ་ངན་ལས་མི་འདའ་བར་འཇིག་རྟེན་གྱི་དོན་ཆེན་གྱི་ཡུན་དུ་བཞུགས་པར་གསོལ་བ་འཚལ་ལོ། བདེ་གཤེགས་བདུན་གྱིས་རང་གི་སེམས། ཕན་ཡོན་བྱིན་གྱིས་སྨོན་ལམ་གྱིས་གྲུབ་པ། དེ་དག་བདག་ལ་དེ་དག་རྣམ་དག་ཞིང་དུ་སུ་ཡང་སྐྱེ་བར་ཤོག། སྟོན་པ་ཤཱཀྱའི་ཐུབ་པའི་མདོ་སྡེ་ལས། ཇི་སྐད་གསུངས་པའི་ཕན་ཡོན་བྱིན་རླབས། དེ་བཞིན་གསུང་རབ་གཞན་དུ་མི་འགྱུར་བ། དེ་ཡི་བདེན་པ་བདག་ལ་མངོན་གྱུར། བྱམས་པ་སྐྱབས་འགྲོ་ཕྱག་ན་རྡོ་རྗེ་དང་། ཚངས་ལ་སོགས་དང་གནོད་སྦྱིན་སོགས་རྣམས། ཞལ་བཞེས་ཇི་ལྟར་ཏིང་འཛིན་ཉིད། ཕྲག་དོག་ཡུན་དུ་བདག་ལ་འཁྲུག་པར་མཛོད། བླ་མ་ལྷ་དང་མཁའ་འགྲོ་ཚོགས་བཅས་ལ། དངོས་བཤམས་ཡིད་སྤྲུལ་མཆོད་པ་འདི་འབུལ། བདག་གཞན་གང་ཡང་ཁྲོ་བ་མ་ལུས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཕྱོགས་དུས་རྒྱལ་བ་ཀུན་གྱི་མཁྱེན་རབ་ཀྱི་ཕུང་པོ་གཅིག་ཏུ་བསྡུས་པའི་རང་གཟུགས་རྗེ་བཙུན་བརྟན་པའི་འཁོར་ལོ། གསུང་རྟེན་རྡོ་རྗེ་འཛིན་པ་རྣམ་པར་རོལ་པའི་རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་འཁོར་ལོ་མགོན་པོ། སྔགས་འཆང་བླ་མ་ཐམས་ཅད་མཁྱེན་པ། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། དཔལ་ལྡན་ས་སྐྱ་པའི་ལུགས་གཉིས་ཀྱི་མངའ་བདག་སྐྱབས་མགོན་གོང་མ་ཁྲི་འཛིན་42པ་རིག་གནས་བཛྲ་རིན་པོ་ཆེ་མཆོག། འཇམ་དབྱངས་མི་ཡི་རྣ་རོ་ཕོ་བྲང་རྣམ་གཉིས་ཀྱི་སྐྱབས་རྗེ་འཁོན་གདུང་རྣམ་པ། ངོར་ཆེན་རྒྱལ་བའི་རྒྱ་མཚོ་འདུལ་འཛིན་བྱེ་བའི་གཙུག་རྒྱན་སྐྱབས་མགོན་ངོར་ཆེན་ངོར་ཤར་ཆེན་བློ་ལྡན་མཁན་རིན་པོ་ཆེ་མཆོག། ཚར་ཆེན་རྒྱལ་བའི་རྒྱ་མཚོའི་ཚར་པ་ཁྲི་པ་མཆོག། གཞན་བསྟན་པའི་གསལ་བྱེད་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམས་ཀྱི་དབུས། ཚོགས་ཞུགས་དགེ་འདུན་འདུས་པ་རྒྱ་མཚོ། ཆ་ཚང་དགེ་ལེགས་ཀྱི་པདྨོ་མངོན་པར་བཞད་པའི་དྲུང་དུ། དབུས་དཔལ་ས་སྐྱ་སྨོན་ལམ་ཆེན་པོ་ཐེབས་རྩ་ནས། སྒོ་གསུམ་མི་ཕྱེད་དང་བ་ཆེན་པོ། སོ་སྐྱེ་འདབ་མ་གཉིས་ཀ་སོང་སྟེ་རྩེ་གཅིག་ཏུ་གསོལ་བ་འདེབས་པའི་སྙིང་པོ་ནི། ངོར་ཆེན་རྡོ་རྗེ་འཆང་གི་ཞལ་སྔ་ནས། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་འབྱེད་པོ། དཀོན་མཆོག་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུལ་དུས་གཉིས་ཀ་ཀུན་ཏུ་མི་ཉམས་པར། ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ། ཞེས་གསུངས་པ་ལྟར། སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་འདིར་ཕན་བདེ་མ་ལུས་པའི་འབྱུང་བའི་གཞི་སྒོ་གཅིག་པུ། དཀོན་མཆོག་ཉི་མ་གཉིས་ཀྱི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་གྲུབ་ཆེན་རྣལ་འབྱོར་གྱི་དབང་ཕྱུག་རྗེ་རབ་དཔལ་ལྡན་ཆོས་སྐྱོང་གི་གཞིས་སྐྱོང་། ས་སྐྱའི་རྗེ་བཙུན་གོང་མ་རྣམ་ལྔ་རིང་ལུགས་སྙན་བརྒྱུད་ཚད་མ་བཞི་ལྡན་གྱི་གདམས་པ་ཟབ་པའི་ཚུལ་11དང་ལྡན་པའི་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གདམས་ངག་འདི་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་ཡུལ་དུས་གཉིས་ཀ་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་འཛིན་ཀུན་གྱི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན་རྒྱ་སྐད་གཉིས་ཀྱི་རང་གཟུགས། གདུང་བརྩེ་ངུར་སྨྲིག་འཁོར་བསྒྱུར་གྱི་རྣམ་པར་རོལ་པ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞལ་སྔ་ཉིད་དང་། རང་ཅག་རྣམས་ཀྱི་མེ་ཏོག་གང་ལའང་བབས་པའི་ལྷ་སྐལ་རིགས་དང་དཀྱིལ་འཁོར་རྒྱ་མཚོ། རྡོ་རྗེ་མི་ང་ཀུན་གྱི་བདག་པོ། རྗེ་བཙུན་འཇམ་དཔལ་དབྱངས་སྔགས་འཆང་རྡོ་རྗེ་འཛིན་པ་གཟུགས་སུ་རྣམ་པར་རོལ་པ་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ངག་དབང་ཀུན་དགའ། ཐེག་ཆེན་སྤངས་པ་ཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་གི་ཞལ་སྔ་ཉིད་དང་། རྡོ་རྗེ་མི་ང་རྒྱ་མཚོ་དབང་ཕྱུག་ཚེ་མཆོག་གསུང་རྟེན་གྱི་སྐྱེས་བུ་ཆེན་པོ། འཇམ་དཔལ་མི་ཡི་རྣམ་པར་རོལ་པ། སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་སྐྱབས་མགོན་གོང་མ་ཁྲི་འཛིན་རིག་གནས་བཛྲ་རིན་པོ་ཆེ་མཆོག་གི་དབུས། ཕྱོགས་དང་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་རིན་པོ་ཆེ། འཛིན་སྐྱོང་སྤེལ་གསུམ་བཅས་བྱེད་པ་ལ་འགྲན་ཟླ་དང་བྲལ་བའི་བསྟན་འཛིན་གྱི་སྐྱེས་བུ་གང་ལ་སྲི་ཞུ་ཐམས་ཅད་ཀྱི་ཞབས་པད་བསྐལ་པར་རྒྱ་མཚོ་རབ་ཏུ་ འཆི་མེད་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འགྱུར་མེད་ལྷུན་གྱིས་གྲུབ་པ་དང་། བསྟན་པའི་གཞི་མ་ཕྱོགས་བཅུ་དགེ་འདུན་གྱི་སྡེ་རྣམས་ཐུབ་བསྟན་ཁྲིམས་གཙང་བཤད་སྒྲུབ་འཁོར་ལོ་གསུམ་གྱི་བྱ་བ་དུས་འདའ་བ་དང་། དེ་ཡི་མཐུས་ཡངས་པའི་རྒྱ་གར་ཀུན་སུ་ནད་མུག་འཁྲུག་རྩོད་སོགས་མི་མཐུན་རྒུད་པའི་ཚོགས་རྣམས་རིང་དུ་ཞི་ནས། བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་ལོངས་སྤྱོད་ཐུབ་པ་སོགས་ལེགས་ཚོགས་ཀྱི་སྒོ་དུ་མར་དམིགས་ཏེ། བསྟན་སྲུང་རབ་འབྱམས་རྒྱ་མཚོའི་སྤྱན་སྔར་དངོས་སུ་འབྱོར་བ་དང་། ཡིད་ཀྱིས་སྤྲུལ་པའི་མཆོད་པའི་སྤྲིན་གྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཐོག་དྲངས། བསྟན་འགྱུར་ཐུབ་པའི་དབང་པོ་སྤྱན་སྔར་མཎྜལ་རྟེན་མདུན་སྒོ་150་དང་། གནས་ཞྭ་སེར་སྣ་རིག་པ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་མཎྜལ་རྟེན་མདུན་སྒོ་150་དང་འབུལ་ཚུལ་གནང་ཞྭ། སྐྱབས་མགོན་གོང་མ་ཁྲི་འཛིན་42་པ་མཆོག་གིས་དབུས་བླ་ཆེན་རྣམ་པའི་མདུན་འབུལ་ཚུལ་གནང་ཁར། གཞན་ཡང་མཁན་བླ་སྤྲུལ་དབུས་བཞུགས་ལས་སྣེ་རྣམས་ལ་ཕག་འབུལ་དང་དགེ་འདུན་རེ་ལ་སྐུ་འགྱེད་སྒོར་100་རེ་དང་སྨོན་ལམ་ཆེན་མོ་ཉིན་གཅིག་གི་ཉིན་ཆུང་གཞན་དག་ཅིག་སྒོ་སྲུང་གུས་པ་ཆེན་པོས་བསྙེན་བཀུར་ཞུ་བ་ལགས་ན། གོང་དུ་ཇི་ལྟར་གསོལ་བ་བཏབ་པའི་རེ་འདུན་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན། བརྩེ་ཆེན་ཡེ་ཤེས་ཀྱི་ཀློང་ནས་ནམ་ཡང་མི་ལྡོག་པར་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས། ཚོགས་མཆོག་འདུས་པ་རྒྱ་མཚོ་ཞབས་པད་མངོན་མཐོའི་གྲོགས་དང་སྒོ་སྲུང་རབ་རྒྱས་བསྟན་པ་ཚེ་འདས་ངག་དབང་བཀྲ་ཤིས་བཅས་ཆེད་དུ་མཁན་པོ་བླ་སྤྲུལ་དབུས་བཞུགས་ལས་སྣེ་རྣམས་ལ་ཕག་འབུལ་དང་དགེ་འདུན་རེའི་ཕྱག་ཏུ་སྐུ་འགྱེད་སྒོར་5་རེ་བཅས་སྒོ་སྲུང་གུས་པ་ཆེན་པོས་སྨོན་ལམ་ཞུ་བ་ལགས། སྒོ་སྲུང་རབ་རྒྱས་བསྟན་པ་ཨིས་ཨོ་སོགས་ནས་བསྟན་པའི་སྤྱན་སྔར་མཎྜལ་རྟེན་མདུན་དང་འབུལ་ཚུལ་སྒོ། འབུལ་ཚུལ་སྒོ་དང་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་བླ་ཆེན་རྣམ་པར་འབུལ་ཚུལ་གནང་ཁར་དང་། གཞན་ཡང་མཁན་པོ་བླ་སྤྲུལ་དབུས་བཞུགས་ལས་སྣེ་རྣམས་ལ་ཕག་འབུལ་དང་དགེ་འདུན་རེའི་ཕྱག་ཏུ་སྐུ་འགྱེད་སྒོར་5་རེ། ཉིན་གཅིག་གི་ཞལ་ལག་སྦྱིན་བདག་དང་མཆོད་མེ་མཆོད་པ་སོགས་ཀྱི་མདུན་སྒོ་སྲུང་གུས་པ་ཆེན་པོས་སྨོན་ལམ་ཞུ་བ་ལགས། སྒོ་སྲུང་རབ་རྒྱས་བསྟན་པ་བསྟན་པའི་རྒྱལ་མཚན་དང་སྟོན་པའི་སྤྱན་སྔར་མཎྜལ་རྟེན་མདུན་དང་འབུལ་ཚུལ་སྒོ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་བླ་ཆེན་རྣམ་པར་འབུལ་ཚུལ་གནང་ཁར་དང་། གཞན་ཡང་མཁན་པོ་བླ་སྤྲུལ་དབུས་བཞུགས་ལས་སྣེ་རྣམས་ལ་ཕག་འབུལ་དང་དགེ་འདུན་རེ་ཡི་ཕྱག་ཏུ་སྐུ་འགྱེད་སྒོར་1་1་རེ། ཉིན་གཅིག་གི་ཞལ་ལག་སྦྱིན་བདག་དང་མཆོད་མེ་མཆོད་པ་སོགས་ཀྱི་མདུན་བཅས་སྒོ་སྲུང་གུས་པ་ཆེན་པོས་སྨོན་ལམ་ཞུ་བ་ལགས་ན། རྒྱལ་བསྟན་དར་ཞིང་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་བརྟན་པ་དང་སེམས་ཅན་རྣམས་གཉིས་ཀའི་བདེ་སྐྱིད་དང་མཐར་ཐུག་རྣམ་ཤེས་རྫོགས་བྱང་ཐོབ་པ་སོགས། གདོང་ཚང་ནང་མི་དང་བློ་གྲོས་ཟླ་བ་ནང་མི། དགེ་སློང་ཕན་བདེ་བློ་བཟང་སོགས་ཀྱི་བསྔོ་སྨོན། བརྩེ་ཆེན་ཡེ་ཤེས་ཀྱི་ཀློང་ནས་མི་ལྡོག་པ་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས་སོ། སྒོ་སྲུང་རབ་རྒྱས་བསྟན་པ། ཁྱུང་ནི་ལོ་ཧྥེ་རི་ཏྲི་ནང་མི་ནས་སྟོན་པའི་སྤྱན་སྔར་མཎྜལ་རྟེན་མདུན་དང་འབུལ་ཚུལ་སྒོ། སྒོ་དང་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་བླ་ཆེན་རྣམ་པར་འབུལ་ཚུལ་གནང་ཁར་དང་། གཞན་ཡང་མཁན་པོ་བླ་སྤྲུལ་དབུས་བཞུགས་ལས་སྣེ་རྣམས་ལ་ཕག་འབུལ་དང་དགེ་འདུན་རེ་ཡི་ཕྱག་ཏུ་སྐུ་འགྱེད་སྒོར་1་རེ་དང་ཉིན་གཅིག་གི་ཞལ་ལག་སྦྱིན་བདག་མཆོད་མེ་མཆོད་པ་སོགས་ཀྱི་མདུན་བཅས་སྒོ་སྲུང་གུས་པ་ཆེན་པོས་སྨོན་ལམ་ཞུ་བ་ལགས། སྨོན་ལམ་ཞུ་བ་ལགས་ན། རྒྱལ་བསྟན་དར་ཞིང་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་བརྟན་པ་དང་སེམས་ཅན་རྣམས་གཉིས་ཀ་བདེ་སྐྱིད་དང་མཐར་ཐུག་རྣམ་ཤེས་རྫོགས་བྱང་ཐོབ་པ་སོགས་ཀྱི་ཐུགས་སྨོན། བརྩེ་ཆེན་ཡེ་ཤེས་ཀྱི་ཀློང་ནས་མི་ལྡོག་པ་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས་སོ། སྐྱབས་གནས་འདུས་ཚུལ་རིན་པོ་ཆེའི་ཞབས་དྲུང་དུ་སྒོ་སྲུང་རབ་རྒྱས་བྱང་ཨ་རིའི་ས་སྐྱ་སྨོན་ལམ་ཚོགས་པ་ནས་ཞུ་གསོལ་འདེབས་ནས། འདི་ག་རྒྱུན་ལས་སྐབས་པའི་ལོ་ཡུན་རིང་ཞལ་འདོན་གནང་མཁན་འབྲི་ཐོག་འདུས་ཚུལ་རྣམས་ཀྱི་ཆེད་སྐྱབས་རྟེན་དང་བསྔོ་རྟེན་དུ་ཨ་སྒོར་115་སྨོན་ལམ་ཞུ་བ་ལགས་ན། ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས་སོ། ཨོཾ་ན་མོ་བྷ་ག་ཝནྟེ་མི་ག་ཛ་གུ་རུ་བྷ་དྲ་ན་མ་མ་ན། ཏདྱ་ཐཱ། བྷེ་ག་ཛ་བྷེ་ག་ཛ་མ་ཧཱ་བྷེ་ག་ཛ་ར་ཏ་སཾ་བྷོ་ག་ཏ་ཡེ་སྭཱ་ཧཱ། ར་ཏ་སཾ་བྷོ་ག་ཏ་ཡེ་སྭཱ་ཧཱ། མ་གྱུར་མཁའ་དང་མཉམ་པ་བདག། མཁའ་ཁྱབ་བདག་པོ་ཀླུ་ཡི་གནས། མཁྱེན་པ་དང་ནི་མཁྱེན་འདི་ཀུན་མགོན་པོས་གཟིགས་པར་མཛོད། དེང་གི་ཚོགས་དང་ལྷན་ཅིག་ཏུ། སྒྲུབ་པའི་དོན་དུ་བཞུགས་ནས་ཀྱང་། ནད་མེད་ཚེ་དང་དབང་མཆོག་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། མི་ལུས་རྒྱལ་པོ་འགྲུབ་གྱུར་ནས། འགྲོ་བ་སྤྱི་ཁྱབ་དེ་ཡི་ས་ལ་འགོད་པར་ཤོག། ཐུགས་རྗེས་ཀུན་ལ་མཉམ་པའི་བཅོམ་ལྡན་འདས། ཇི་ཙམ་བསྟན་པའི་དགེ་འདུན་སྡུག་བསྔལ་སེལ། དུས་གསུམ་སངས་རྒྱས་མི་འགྱུར་ཡང་། བཻ་ཌཱུརྱའི་འོད་ཀྱིས་བཀྲ་ཤིས་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། མཆོག་ལྡན་རྒྱལ་བ་སྲས་བཅས་བྱིན་རླབས་དང་། ཚོགས་ཀྱི་ཆུ་ཡིས་དག་པའི་མཐུས། གནོད་སྦྱིན་སྡེ་བཅས་ཞིང་གི་བཀོད་པའི་གཞིར། ཡིད་འཕྲོག་རིན་ཆེན་ལྷུན་གྲུབ་གཞལ་མེད་ཁང་། དེ་ཡི་སེང་གེ་པདྨའི་གདན་གྱི། བདེ་གཤེགས་འཁོར་བཅས་དེ་ཚོགས་བཞུགས་ནས་ཀྱང་། ཀུན་ཏུ་བཟང་པོའི་རྣམ་ཐར་ལས། མཆོད་སྤྲིན་རྒྱ་མཚོས་གང་ཞིང་སྤྱོད་གྱུར་ཅིག། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་འཇིགས་བཅོམ་བྱེད་ལ། དངོས་རྣམས་མ་ལུས་ཇི་བཞིན་བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། ཡན་ལག་བརྒྱད་ལྡན་མཆོད་སྤྲིན་རྒྱ་མཚོ་མཆོད། སྦྱིན་པའི་བདུད་རྩི་ཀུན་གྱི་གྲོས་ཚོགས་བཞེས། བདེ་ཆེན་བསྙེན་བཀུར་གྱི་བསོད་ནམས་ཞིང་དུ་བཞུགས་པར་གསོལ་བ་འདེབས། ཡིད་འོང་མཛེས་པའི་ནགས་ན་གནས། ཆར་གྱི་པདྨ་ཁ་འབབ་ཅི་འདྲ་བའི། ལྷ་ངའི་སྤྱི་བོར་བདག་ཅག་འདུ་ཡང་། ལུས་པ་མེད་པར་ཕྲིན་ལས་ཀྱི་ཕྱག་འཚལ། བདེ་བར་གཤེགས་པ་ཀུན་གྱི་ཐུགས་མཆོག་གི། ལྷག་བསམ་གསལ་བྱེད་དངོས་ཀྱི་བླ་མ་དང་། ཕྱོགས་བཅུའི་སངས་རྒྱས་དུས་གསུམ། དེ་ཚེ་དགེ་འདུན་བཅས་ལ་ཕྱག་འཚལ་ལོ། ཚེ་རིང་རིན་ཆེན་ཟས་གཙང་མྱ་ངན་མེད། ཆོས་གྲགས་ཀུན་གྱི་མིག་ལས་ཤཱཀྱ། མཁན་ཆེན་སྨོན་ལམ་ཡོངས་སུ་རྫོགས་པ་ཡིས། བདེ་བར་གཤེགས་པ་ཀུན་ལ་ཕྱག་འཚལ་ལོ། མཚན་གྱི་དགེ་བཤེས་དག་པ་ལ། དཔེ་བྱད་བཟང་པོའི་དྲུག་ཆ་མཛེས་པའི་སྐུ། གང་གི་དོན་དུ་དྲན་པའི་དཔལ། སྟོན་པ་ཚེ་རིང་བ་ལ་ཕྱག་འཚལ་ལོ། རིན་ཆེན་དག་དང་པདྨས་རབ་བརྒྱན་ཅིང་། ཤེས་བྱ་ཀུན་ལ་མཁས་ཤིང་མཁྱེན་པ། རྒྱ་མཚོ་ལྟ་བུར་ཟབ་པའི་གསུང་མངའ་བའི། སྒྲ་དབྱངས་རྒྱལ་པོ་ཁྱེད་ལ་ཕྱག་འཚལ། ཚངས་པའི་སྤྱོད་པ་སྲིད་མཐར་ལ་ཉེ་བ། ཉོན་མོངས་དུག་ལས་ལྷག་པའི་ཤེས་བྱའི། དྲི་མེད་མཚན་གྱི་མཆོག་ཏུ་དམ་པའི་སྐུ། སྲིད་རྩ་དྲི་མེད་རྣམས་ལ་ཕྱག་འཚལ། མྱ་ངན་འདས་ཞི་བདེ་བའི་མཆོག་བརྙེས་པ། འགྲོ་བའི་སྡུག་བསྔལ་གདུང་བ་སེལ་ཕྱིར། འགྲོ་འདུག་ཀུན་དང་དཔལ་དུ་གྱུར་པ་ཡི། མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ། ཆོས་གྲགས་ཆེན་པོས་ཕ་རོལ་རྒོལ་བ་ཚོགས། རྒྱ་མཚོ་ལྟ་བུར་ཟབ་པའི་གསུང་མངའ། འགྲོ་བའི་སྡུག་བསྔལ་མ་ལུས་ཞི་བྱེད་པ། ཆོས་གྲགས་རྒྱ་མཚོའི་དཔལ་ལ་ཕྱག་འཚལ། བྱིན་གྱིས་ལུས་འདྲེན་བསྟན་པ་དགའ་བའི་ཚུལ། རྣམ་དག་ཆོས་ཀྱི་དབྱིངས་ལ་རོ་གཅིག་ཅིང་། ཤེས་བྱ་མ་ལུས་མངོན་སུམ། ཀུན་གྱི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། ཐུགས་རྗེས་ཀུན་ལ་མཉམ་པའི་བཅོམ་ལྡན་འདས། ཆོས་མཚུངས་མཐུན་པའི་ཉན་ཐོས་སྡེ་ཀུན། ཐུགས་སུ་གནས་གཟིགས་སངས་རྒྱས་སྨན་གྱི་རི། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཐབས་མཁས་ཐུགས་རྗེས་ཤཱཀྱའི། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། ཟིལ་གྱིས་གནོན་པ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག། ཀུན་སྤྱོད་མུན་པའི་ས་བོན་མཐར་བྱེད་ཅིང་། སྡུག་བསྔལ་ཟུག་རྔུའི་རྩ་བ་དྲུངས་ནས་འབྱིན། སྐྱབས་ཡུལ་ཤེས་རབ་ཕ་རོལ་ཕྱིན་ལ་སོགས། དུས་གསུམ་ཆོས་ལ་ཕྱག་འཚལ་ལོ། བྱམས་པ་གཞོན་ནུ་སྐྱབས་འགྲོ་གསང་བའི་བདག། ཚངས་དང་བརྒྱ་བྱིན་འཇིག་རྟེན་རྒྱལ་བ། གནོད་སྦྱིན་དེད་དཔོན་ཆེན་པོ་12་སོགས། འཕགས་པའི་དགེ་འདུན་རྣམས་ལ་ཕྱག་འཚལ་ལོ། བསྐལ་པ་འདས་པའི་བདུད་ཀྱི་རྗེ། འཕོ་འགྱུར་འགྲོ་བ་མཐའ་དག་སྐྱོབ་པའི་ཕྱིར། སྨན་ལ་མཁས་པར་བྱེད་རྣམས་ཐམས། བདེ་གཤེགས་འཁོར་དང་བཅས་ལ་སྐྱབས་སུ་མཆི། དངོས་སུ་བཤམས་དང་གཟུང་དང་རིག་པ་དང་། མོས་པའི་སྟོབས་ཀྱིས་དགྱེས་པའི་ཆོ་འཕྲུལ་ནི། ཀུན་ཏུ་སྨོན་ལམ་ལས་བྱུང་བ། ནམ་མཁའི་ཕ་མཐར་ཁྱབ་པས་རྟག་ཏུ་མཆོད། ཐོག་མེད་ནས་བསགས་སྡིག་ལྟུང་ཐམས་ཅད། དུས་གསུམ་རྒྱལ་བ་ཀུན་ལ་རྗེས་ཡི་རང་། ཆོས་འཁོར་བསྐོར་ཞིང་ཡོན་དུ་མཆོད། བསོད་ནམས་བླ་མེད་བྱང་ཆུབ་ཆེན་པོར་བསྔོ། བདེ་གཤེགས་བརྒྱད་དང་རིགས་གསུམ་སེམས་དཔའ་སོགས། བཅོམ་ལྡན་འདས་མཚུངས་ཆེན་པོ་འཁོར་བཅས་ཀྱིས། བདག་དང་འགྲོ་བ་མཐའ་དག་ལ། ཐུགས་རྗེ་ཆེན་པོས་ལེགས་པར་ཉེར་དགོངས་ནས། ཇི་ལྟར་སྔོན་བྱས་སྨོན་ལམ་ཐམས་ཅད། བདེན་པའི་འབྲས་བུ་མངོན་སུམ་སྣང་མཛད་ནས། གནས་སྐབས་ནད་གདོན་གྲིབ་སྒྲིབ་མྱུར་དུ། ཐམས་ཅད་འཁྲུལ་པའི་འགལ་རྐྱེན་ཀུན་ཞི་ཞིང་། ཚེ་ཚད་དཔལ་འབྱོར་འདོད་ཆུང་ཤེས་རབ། མཐུན་རྐྱེན་ལེགས་ཚོགས་མཐའ་དག་རྒྱས་པ་དང་། བསྟན་རྒྱས་ཞབས་བརྟན་ཆོས་སྒྲུབ་བསྟན་པ། འགྲོ་ཀུན་བདེ་སྐྱིད་འཕེལ་བར་བྱིན་གྱིས་རློབས། བཅོམ་ལྡན་སྲས་བཅས་ཀྱིས། དམ་པའི་ཞིང་དུ་བསྔོ། མྱུར་དུ་བྱང་ཆུབ་སྙིང་པོར་ལུས་རྟེན། དོན་གཉིས་ལྷུན་གྱིས་གྲུབ་པར་མཛད་དུ་གསོལ། ཨོཾ་ན་མོ་བྷ་ག་ཝ་ཏེ་བི་ཀ་ཛེ་གུ་རུ་བེ་ར། ཏ་ཡ་ཏོ་བི་ག་ཛ་བི་ག་ཛེ་ཨོ་མ་བི་ག་ཛེ་བི་ར་ཛ་ས་མ་ག་ཏ་ཡ་སོ། བི་ག་ཛ་བི་ག་ཛ་ར་ཛ་ས་མ་ག་ཏ་ཡ་སོ་ཧཱ། ཡ་མ་གྱུར་པ་དང་མཉམ་པ་དང་། ཀ་ཡ་དང་པོ་ལ་ཡེ་ནས་སྐྱེས་པ་དང་ནི། འདི་སྐད་མཁན་པོས་གསན་པར་མཛོད། འདི་སྐད་སུ་དག་ལན་ཅིག་ཏུ། འགྲོ་བའི་དོན་དུ་བཞུགས་ནས་ཀྱང་། གནས་པའི་ཚེ་དང་ཆོས་རྣམས་ལེགས་པར་སྩལ་དུ་གསོལ། ཨོཾ་སུ་པྲ་ཏིཥྛ་བཛྲ་ཡ་སྭཱ་ཧཱ། ཨོཾ་སུ་པྲ་ཏིཥྛ་བཛྲ་ཡ། ཨོཾ་སུ་པྲ་ཏིཥྛ་བཛྲ་ཡ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། མི་ལས་རྒྱལ་པོར་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་འདི་ཡི་ས་ལ་འགོད་པར་ཤོག། བདག་གཞན་དགེ་བའི་རྩ་བ་འདི་ཡིས་ནི། ཕན་བདེའི་འབྱུང་གནས་བསྟན་པ་སྤེལ། སྡུག་བསྔལ་ཀུན་འབྱུང་མ་ལུས་རབ་སྤངས་ནས། སྲིད་པའི་རྒྱ་མཚོ་ཉིད་དུ་སྐེམ་པར་ཤོག། བདེ་གཤེགས་བརྒྱད་དང་དུས་གསུམ་ཐམས། དེ་བཞིན་འཕགས་པའི་དགེ་འདུན་བཅས་པ་ལ། མི་འབྱུང་རྒྱ་ཆེ་ཇི་སྙེད་ཅིག། ཤེས་བྱའི་ལུས་སུ་སྐྱེས་པའི་བཀྲ་ཤིས་ཤོག། དོན་མཆོག་དམ་པ་བླ་མེད་མཆོག་ཡོད་པ། སངས་རྒྱས་བྱང་ཆུབ་དེང་འདིར་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག། ཞི་བ་བྱེ་བྲག་བླ་མེད་མཆོག་ཡོད་པ། ཆོས་ལ་ཕྱག་འཚལ་དེང་འདིར་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག། ཚོགས་ཀྱི་དམ་པ་བླ་མེད་མཆོག་ཡོད་པ། དགེ་འདུན་ཕྱག་འཚལ་དེང་འདིར་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་། དེ་དག་ཐམས་ཅད་དེང་འདིར་བདེ་ལེགས་ཤོག། འབྱུང་པོ་གང་དག་འདི་ནི་བརླག་གྱུར་དང་། ས་འོག་བས་མཐའི་བར་ན་འཁོད་ཀྱང་རུང་། སྐྱེ་དགུ་རྣམས་ལ་རྟག་ཏུ། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་འབད་མེད་དུ་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། མངའ་རིས་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་ཤིང་། སེང་ཁྲི་སེམས་དཔའ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཆི་མེད་མི་ཤིགས་སྲུང་བའི་འཁོར། འཆི་མེད་ཚེ་སྦྱིན་ལྷ་མོ་ཅི་ནུས་མ། འཆི་མེད་ཚེ་ལ་དབང་བའི་བསོད་ནམས་ཀྱིས། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། རིགས་གསུམ་པདྨའི་ཐུགས་ཀྱི། མཁྱེན་བརྩེ་ནུས་མཐུ་རང་གཟུགས་ཉིན་མོར་བྱེད། ས་སྟེང་ལུང་རྟོགས་དཔལ་བཟང་རྒྱས་བྱས་ནས། གདུལ་བྱ་ལུས་ཤེས་ཀུན་ཏུ་རྟག་བདེ་སོགས། ངག་དབང་སྒྱུ་འཕྲུལ་ལྷ་རིས། འགྲོ་ཀུན་དགའ་བྱེད་བདེ་གཤེགས་མདོ་སྔགས་ལ། ཕན་བདེའི་དཔལ་དུ་འབར་བའི་ཕྲིན་ལས་མཛད། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན་གསོལ། རྣམ་དག་གསེར་གྱི་ས་གཞི་ལ། དུས་གསུམ་མགོན་པོའི་རིན་ཆེན་རྡུལ་མང་ཅན། རྗེ་བཙུན་འཛུམ་དང་བཅས་ཏེ་འབར། སྐྱབས་མཆོག་རི་བོ་ལྷུན་པོར་བརྟན་བཞུགས་གསོལ། རྒྱལ་བ་གཉིས་པ་རྗེ་བཙུན་སྒོ་མོ་ཉིད། རྒྱལ་བསྟན་གཅིག་ཏུ་ཉིན་གྱི་མཚན་མ་བཞིན། རྒྱལ་བའི་ཟབ་མོ་སློབ་བཞེད་ན། རྒྱལ་བ་ཇི་བཞིན་སྟོན་བྱེད་ཞབས་བརྟན་གསོལ། ཕུན་ཚོགས་རྒྱལ་སྲིད་དོན་གྱི་བཀྲ། དཔལ་ལྡན་ས་སྐྱའི་ཆོས་སྲིད་དཔལ་འབར་ནས། གནས་མཆོག་འཛམ་གླིང་མཛེས་པའི་ཡུལ་དུ་མཇལ། ཆོས་འཆད་ས་སོགས་རྡོ་རྗེ་ལྟར་བརྟན་གསོལ། བསླུ་མེད་ མཆོག་གསུམ་ཐུགས་རྗེའི་བདག་ཉིད་དང་། དུས་གསུམ་རྒྱལ་སྲས་མཐུ་སྟོབས་དང་། ཆོས་རྒྱལ་ཟབ་མོ་འགྱུར་མེད། ཇི་ལྟར་གསོལ་བའི་འདོད་དོན་འགྲུབ་གྱུར་ཅིག། ཕུན་ཚོགས་ཚེ་ཡི་གཟི་བརྗིད་དཔག་མེད་མགོན། ཕུན་ཚོགས་བྱེད་ཅིང་ལྷ་མོ་རྣམ་རྒྱལ་མ། ཕུན་ཚོགས་གྲུབ་པ་རིག་འཛིན་རྒྱལ། ཕུན་ཚོགས་རྟག་པ་དམ་པའི་དངོས་གྲུབ་སྩོལ། མངའ་བའི་དབང་ཕྱུག་ལྡན་པའི་གསང་བ། ཁྱེད་སྐུ་ཀུན་གྱི་ལུས་འབྲེལ་ཀུན་མཁྱེན་རྗེ། སྲིད་ཞིའི་རྣམ་འདྲེན་འདྲེན་མཆོག་བདེན་པའི་གཙོ། དབང་བསྒྱུར་རྒྱལ་བའི་དབང་ཕྱུག་ཞབས་བརྟན་གསོལ། མཆོད་དོ་གསང་གསུམ་རིན་ཆེན་ཅན། མཆོད་དོ་འཇིགས་མེད་རྡོ་རྗེ་བེར་ནག་གི། ཕྲིན་ལས་རྣམ་པའི་སོ་སོའི། འཇམ་དཔལ་བསྟན་པའི་ཉི་མ་ཞབས་བརྟན་གསོལ། མཐའ་ཀླས་ཤེས་བྱ་མ་རྟོགས་མཁྱེན་པའི་འགྲོ། རྗེ་བཙུན་བྱམས་པ་ཡི། འཇིགས་མེད་བསྐལ་པའི་ནང་དུ་རྣམ་སྨིན་ལས། ཡེངས་མེད་སྨྲ་བའི་སེང་གེ་ཞབས་བརྟན་གསོལ། ལྷ་སོགས་དྲི་མེད་མཁྱེན་པའི། འགྲོ་བའི་སྐྱབས་ཀྱི་ཐུགས་རྗེའི་བསིལ་ཟེར་ཅན། དམ་པའི་གསུང་གི་ནུས་མཐུ་བདུད་རྩིའི་གཏེར། ཐུབ་བསྟན་དབང་ཕྱུག་གཙུག་ཏོར་ཞབས་བརྟན་གསོལ། བྱང་བུ་གསེར་གྱི་ཁྲི་ཤིང་རྩེར། གྲུ་བཞིའི་ལམ་གྱི་ཀུ་ཤའི་རྒྱལ་ཐང་ལ། དབང་བསྒྱུར་རྣོན་པོ་མེ་ཏོག་རྒྱུད་སྡེ་རྒྱ་མཚོ་བདག་ཉིད་ཞབས་བརྟན་གསོལ། ཆོས་འཆད་མཛད་འཕྲིན་གསེར་གྱི་ཁ་སྒྱུར་ལ། མངའ་བའི་རིན་ཆེན་དུང་གི་ཁ་ལོ་སྒྱུར། བླ་མ་རྡོ་རྗེ་གསུམ་པའི། བཀྲ་ཤིས་རྒྱལ་སྲིད་ཡུན་དུ་འབར་གྱུར་ཅིག། འགྲོ་ལ་འཆི་མེད་མཆོག་སྦྱིན་ཚེ་ཡི་ལྷ། བླ་མ་གྲོགས་སུ་གྲུབ་པའི་རྒྱ་མཚོ་ཡི། བྱིན་རླབས་ཟད་པ་མེད་པའི་གཏེར། འགྱུར་མེད་རྟག་པ་དམ་པའི་སྤྱོད་པ་སྩོལ། འགྲོ་ལ་ཀུན་གྱི་བར་ཆད། གཅིག་ཏུ་རིགས་གསུམ་མཁྱེན་བརྩེ་ནུས་པའི་མགོན། ཀུན་ཏུ་དྲི་མེད་ངོ་མཚར་གྲུབ་པའི་སྐུ། རྡོ་རྗེ་འཛིན་པའི་གཙུག་གི་ཞབས་བརྟན་གསོལ། ཇི་སྙེད་ཆོས་ཀྱི་ཀུན་གྱུར་གྲུབ་པའི་བུ། འགྲོ་ཀུན་ཇི་བཞིན་ཐུགས་ཀྱི་བདག་མེད་པ། བསྟན་པའི་སྲོག་ཤིང་ཆེན་པོར་ཞབས་བརྟན་གསོལ། ཕྱིན་ཆད་ཉམས་བཞེས་ཆེན་པོ། གཏན་གྱི་ཤེས་བྱ་ཀུན་གྱི་དཔེ་ལྡན་དུ། མཐུ་སྟོབས་བདག་ཉིད་འཁོན་རིམ་བྱོན་གྱི། རྒྱལ་ཚབ་དམ་པར་ག་གར་ཞབས་བརྟན་གསོལ། དེ་ལྟར་ལགས་སོ་དམ་པའི། ཆོས་ཉིད་བདེན་མཐུ་མཆོག་གསུམ་བླ་མ་ལས། བསྟན་འཛིན་གྲུབ་པའི་འགྲོ་འདི། ཞབས་བརྟན་ཕྲིན་ལས་འཕེལ་བའི་དགེ་ལེགས་སྩོལ། བཀྲ་ཤིས་ཡོན་ཏན་མ་ལུས་འབྱུང་བའི་གནས། བཀྲ་ཤིས་སེམས་དཔའ་ཆེན་པོ་འཇམ་པའི་དབྱངས། བཀྲ་ཤིས་འཆི་མེད་ལྷུན་གྲུབ་པའི། བཀྲ་ཤིས་ལྷུན་པོ་བདུན་གྱི་ཞབས་བརྟན་ཤོག། དཔལ་འབར་རྒྱལ་བའི་བྱིན་རླབས་ཡོད། དཔལ་འབར་ནུས་མཐུ་སྣང་བའི་འཇིག་རྟེན་སུ། དཔལ་འབར་མ་རིག་མུན་ལས་རྒྱལ་མཛད་པའི། དཔལ་འབར་ཀུན་གྱི་དོན་གྱི་ཞབས་བརྟན་ཤོག། འཛམ་གླིང་བྱང་ཆུབ་ཐུབ་པའི། འཛམ་གླིང་མཁས་གྲུབ་ཡོངས་ཀྱི་ཆེར་བསྔགས་པའི། འཛམ་གླིང་བསྟན་པའི་བདག་པོ་ས་སྐྱའི་མདོ། འཛམ་གླིང་གདུལ་བྱ་ཀུན་ཏུ་ཞབས་བརྟན་ཤོག། འཛམ་གླིང་མཛེས་རྒྱན་བསྟན་འཛིན། ཀུན་ཏུ་མཆོག་གསུམ་སྐད་ཅིག་དུ་མ་ཞིག། ཀུན་ཏུ་རྟེན་འབྲེལ་ཀུན་ཏུ་ཀུན་ཏུ་ཞིག། རྒྱལ་བའི་ཀུན་ཏུ་ངག་གི་ཞབས་བརྟན་གསོལ། མཁས་གྲུབ་རིམ་བྱོན་ས་སྐྱའི་མདོ། འཆི་མེད་མྱུར་དུ་བྱོན་ནས་སྐྱེ་དགུ་ལ། གསལ་བྱེད་དཔལ་འབྱོར་རྒྱ་མཚོ་ལས། མཐའ་དཔྱོད་ཡིད་བཞིན་ནོར་བུ་དེང་འདིར་བྱོན། དཀོན་མཆོག་རིན་ཆེན་གསུམ་གྱི་བྱིན་རླབས་དང་། དཀར་ཕྱོགས་དགའ་བའི་མཐུ་དང་ནུས་པ་ཡིས། རྒྱབ་ལས་འཇམ་དབྱངས་ཡབ་སྲས་སུ། སྐུ་ཚེ་རིང་ཞིང་འཕྲིན་ལས་རྒྱས་གྱུར་ཅིག། བླ་མ་སྐུ་ཁམས་བཟང་ལ། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་འབྲལ་བ་མེད་པར་བྱིན་གྱིས་རློབས། སྐུ་ཚེ་རི་བོ་བཞིན་དུ་བརྟན་པ་དང་། བསྟན་འཛིན་ཉི་ཟླ་བཞིན་དུ། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གཞོན་ནུ་ཀུན་ལེགས་འཆང་བ་པོ། ཡེ་ཤེས་སྒྲོན་མེ་རབ་བྱེད་ཅིང་། འཇིག་རྟེན་སེམས་ཀྱི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། རྒྱ་གར་སྐད་དུ་ཨཱརྱ་མ། བར་གྱི་མཚན་ཡང་དག་པར་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུལ་དཀའ་འདུལ་བ་རྣམས་ཀྱི། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསང་བའི་རྒྱལ། པདྨ་དཀར་པོ་རྒྱས་འདྲའི་སྤྱན། པདྨ་རྒྱས་པའི་གདན། རང་རྒྱལ་ལྷ་བརྒྱའི་རྡོ་རྗེ་མཆོག། ཡང་དང་ཡང་དུ་གསོལ་བྱེད་པ། ཁྲོ་གཉེར་རིམ་པ་བསྟན་ལ་གསོལ། ལག་ན་རྡོ་རྗེ་དང་། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་དཔའ་བྱེད་ཅིང་། རྡོ་རྗེ་རྩེ་མོ་རབ་སྤྲོ་བ། རང་རྒྱལ་ལྷ་བརྒྱའི་ཟུར་བཞི། སྙིང་རྗེ་ཆེ་དང་ཤེས་རབ་དང་། ཐབས་ཀྱི་ཁྲོ། བྱེད་པའི། གར་དགུས་རངས་པའི་བསམ་པ་ཅན། ཁྲོ་བོའི་གླུ་ཡི་གཟུགས་ལྡན་པ། སངས་རྒྱས་ཕྲིན་ལས་བྱེད་པའི་སྐུ། ལུས་ལྡན་རྣམས་དང་ལྷན་ཅིག་དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ། ཐལ་མོ་སྦྱར་བར་བྱས་ནས་ནི། སྤྱན་སྔར་འདུག་སྟེ་འདི་སྐད་གསོལ། ཁྱབ་བདག་བདག་ལ་སྨན་པ་དང་། བདག་དོན་བདག་ལ་ཐུགས་བརྩེ། སྒྱུ་འཕྲུལ་དྲ་བས་མངོན་རྫོགས་པའི། བྱང་ཆུབ་སྤྱོད་ནི་རྟག་ཏུ། ཉོན་མོངས་པས་ནི་སེམས་འཕྲོགས་ཤིང་། མི་ཤེས་འདམ་དུ་བྱིང་བ། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་བསྟེན་པ། དམ་ཚིག་ཆེན་པོ་མཁྱེན། དབང་པོ་བསམ་པ་མཁས་གྱུར། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་རྩེ་བརྒྱད། ཡེ་ཤེས་སྐུ་སྟེ་རང་བྱུང་བ། བྱམས་པ་ཡེ་ཤེས་སེམས་དཔའ། མིང་ནི་ཡང་དག་བརྗོད་པའི་མཆོག་དོན་ཟབ་དོན་ནི་རྒྱ་ཆེ། དོན་ཆེན་མཚུངས་མེད་རབ་ཞི་བ། ཐོག་མ་བར་དང་མཐར་གྱིས། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ། རྒྱུ་རྐྱེན་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས། དཔག་མེད་རྣམས་ཀྱི་བཀའ་བཞིན་དུ། ལུགས་ལ་གང་ལ་བཞེད་དུ། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་མཚན་ཅན་ནི་བདག་གྱུར། ངེས་པར་བྱུང་གི་བར་དུ་ནི། བདག་གི་བསམ་པ་བརྟན་པོ། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི། བསམ་པའི་ཁྱད་པར་ཇི་བཞིན་དུ། སེམས་ཅན་རྣམས་ལ་ཤེས་པར། གསང་བ་བླ་ན་རྡོ་རྗེ་ཡི། དེ་བཞིན་གཤེགས་ལ་འདི་སྐད། གསོལ་ནས་ཐལ་མོ་སྦྱར་བྱས་ཏེ། ལུས་ལྡན་གནས་ནི་སྤྱན་སྔར། འདིར་ནི་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད། ཉིད་ཀྱི་ཞལ་ནི་ལྗགས་བཟང་བ། རིང་ཞིང་ཡངས་པ་བརྐྱང་མཛད། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། བདུད་བཞི་དགྲ་རྣམས་འདུལ་བྱེད། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་འཛུམ་ལྡན། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་སླར་གསུམ། སྙིང་རྗེ་ཆེ་དང་ལྡན་གྱུར་པས། འགྲོ་ལ་ཕན་པའི་དོན་དུ། ཡེ་ཤེས་ལུས་ཅན་བྱམས་པར་བགྱི། མུན་ཆེན་པོ་ནི་སྟོན་བྱེད། དག་པར་བྱེད་ཅིང་སྡིག་སེལ་བ། ངག་ལས་སྙན་པར་བརྩོན་པ། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱེད་ལས། གསང་བའི་བདག་པོ་དེ་ཕྱིར་མཉེས། ཁྱེད་ལ་ལེགས་པར་བསྟན་པ། ཁྱོད་ནི་ཚིག་གཅིག་ཡི་གེ་ཉིད། བཅོམ་ལྡན་འདས་ནི་ལེགས་ཤིང་། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིག་བྱེད་ཐམས་ཅད། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་སུ་ལ་ནི་རྣམ་པ། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིགས་མཆོག་ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། རིན་ཆེན་གཙུག་ཏོར་ཚིག་གི་བདག་པོའི་ཚིག་གཙོ་ཆེ། གསང་སྔགས་རྒྱལ་པོ་དྲུག་སྟེ། གཉིས་སུ་མེད་པར་འབྱུང་བ་དང་། མི་དགེ་ཆོས་ཅན་འདི་གསུངས་པ། ཨ་ཨཱ་ཨི་ཨི་ཨུ་ཨུ་ཨེ་ཨེ་ཨོ་ཨོ་ཨང་། སིདྡྷི་ཏུ་ཧྲི་དེ་ཛྙཱ་ན་མུ་ཏི་རཾ། བུདྡྷ་བུདྡྷེ་ན་ཏ་ཡ་ཏ་ཝརྡྷ་ནམ། ཨོཾ་བཛྲ་དྷི་ཀེ་དུརྒ་ཙིཏྟ་པཉྩ་ཛྙཱ་ན་མུརྡྷ་ཡེ། ཛྙཱ་ན་ཀ་ཡེ་ཝཱཀྵེ་ཨ་ར་པ་ཙ་ན་ཡ་ཏེ་ན་མ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ། ཁོང་ནས་བྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ། བརྗོད་པ་ཀུན་གྱི་རྒྱུ་མཆོག་ཚིག་ཀུན་རབ་ཏུ་གསལ་བར། བརྗོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར། བརྗོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ། བརྗོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་བློ་ལྡན་གཏི་མུག་བརྗོད་པ་ཆེན་པོ་ཁྲོ་བ་ཆེ། ཁྲོ་བ་ཆེན་པོ་དགྲ་ཆེ། བརྗོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་མགུ་བ། གཟུགས་ཆེ་ལུས་ཀྱང་ཆེ་བ་སྟེ། ཁ་དོག་ཆེ་ཞིང་ལུས་པོ། མིག་ཡང་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ། ཤེས་རབ་བརྩོན་ཆེ་འཆང་བ་སྟེ། ཉོན་མོངས་ཆེན་པོའི་ལྕགས་ཀྱུ། གྲགས་ཆེན་སྙན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བ། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ། སྒྱུ་འཕྲུལ་ཆེན་པོ་དགའ་བས་དགའ། སྒྱུ་འཕྲུལ་ཆེན་པོས་མི་འགྲུབ། སྦྱིན་བདག་ཆེན་པོའི་གཙོ་བོ་སྟེ། ཚུལ་ཁྲིམས་ཆེན་པོ་འཆང་བའི། གཟུགས་ཅན་འཆང་བ་སྟོན་པ་པོ། བརྩོན་འགྲུས་ཆེན་པོ་དུལ་བ། བསམ་གཏན་ཆེན་པོའི་ཏིང་འཛིན་ནི། ཤེས་རབ་ཆེན་པོའི་ལུས་ཅན། སྟོབས་པོ་ཆེ་ལ་ཐབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡིས། ཤེས་རབ་ཆེན་པོ་བློ་ཆེན་ལྡན། མཁས་པ་ཆེན་པོ་ཐབས། རྫུ་འཕྲུལ་ཆེན་པོ་སྟོབས་དང་ལྡན། ཤུགས་ཅན་སྤྱོད་པ་ཆེན་པོ། རྫུ་འཕྲུལ་ཆེན་པོ་ཆེ་དྲག་པོ། སྟོབས་ཆེན་ཕ་རོལ། རི་བོ་ཆེན་པོ་འཇོམས་པ། འཁྲི་ཤིང་རྡོ་རྗེ་ཆེན་པོ། དྲག་པོ་ཆེན་པོ་དྲག་ཤུལ་ཆེ། འཇིགས་ཆེན་འཇིགས་པར་བྱེད་པ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི། ཐེག་པ་ཆེན་པོའི་ཚུལ་ལ་གནས། ཐེག་པ་ཆེན་པོའི་ཚུལ་ལ། སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་ཐུབ་ཆེན། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ། ཕ་རོལ་ཕྱིན་བཅུ་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་འཆང་བ། རྣམ་པ་བཅུ་པོ་དོན་སྤྱོད་དེ། ཐུབ་དབང་སྟོབས་བཅུ་ཁྱབ་པས། ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་ཆེ་བ། ཐོག་མ་མེད་པ་དྲི་མེད་བདག། དེ་ཡི་ངེས་བདག་དག་པས། བདེན་པར་མ་མཆིས་ཚིག་མི་འགྱུར། ཇི་སྐད་སྨྲས་པ་དེ་བཞིན། གཉིས་སུ་མེད་དང་གཉིས་མེད་དུ། མཐའ་ཡང་མཐའ་ལ་རྣམ་པར། མཐའ་མེད་སངས་རྒྱས་གྲགས་དང་ལྡན། མུ་སྟེགས་རིགས་དང་ངེས་འབྱིན། ཀུན་ཏུ་འགྲོ་བའི་དོན་ཡོད་ཐོབ། དེ་བཞིན་གཤེགས་པའི་ཡིད་ལྟར། རྒྱལ་བ་སྒྲ་བརྒྱ་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་ཐོབ་པ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་མཆོག། ཚོགས་ཀྱི་ཚོགས་བདག་དབང་དང་། ཐུགས་རྗེས་རྗེད་པར་འཛིན་པ་སྟེ། ཚོགས་ཆེན་ཞིང་གི་དྲི་མེད། ཚིག་གི་ཚུལ་དང་མ་སྐྱེས་པ། ཚིག་ལ་དབང་བ་ཚིག་དང་། ཚིག་བདེན་པ་དང་བདེན་པར་སྨྲ། བདེན་པ་བཞི་ནི་སྟོན་པ། ཕྱིར་མི་ལྡོག་སྨྲ་ཕྱིར་མི་འོང་། དྲན་པ་རང་རྒྱལ་ཚེ་རིང་། ངེས་འབྱུང་སྣ་ཚོགས་ལས་བྱུང་བ། འབྱུང་བ་ཆེན་པོ་རྒྱུ་བྱེད། དགེ་སློང་དགྲ་བཅོམ་ཟག་པ་ཟད། འདོད་ཆགས་བྲལ་བའི་དབང་པོ། བདེ་བ་ཉིད་མེད་འཇིགས་པའི་དུག། སྲིད་པར་གྱུར་པའི་རྙོག་པ། རིག་པར་དང་ལྡན་སྐམ་པར་ལྡན། དེ་ཕྱིར་འཇིག་རྟེན་རིག་པའི། བདག་གིས་མ་བཙལ་ང་མི་བཙལ། བདེན་པ་གཉིས་ཀའི་ཚུལ་ལ། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱེད་པའི་སྐམ་སར། ཤེས་པ་འབའ་ཞིག་ཉེ་སར་བ། ཤེས་རབ་མཚོན་ཆའི་རྣམ་འགྱུར། དམ་ཆོས་ཆོས་རྒྱལ་གསོལ་བ་ལྡན། འཇིག་རྟེན་སྣང་བ་བྱེད། ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ། དོན་གྲུབ་བསམ་པ་གྲུབ་པ་སྟེ། ཀུན་ཏུ་དག་པ་རྣམས་ཀྱི། རྣམ་པར་མི་རྟོག་ཡེངས་མེད་གསལ། ཞི་བའི་བདེན་པ་ཟད་མེད། བསོད་ནམས་བདེན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས། ཡེ་ཤེས་བདེན་པ་ཡོད་མེད་ཤེས། ཚོགས་གཉིས་ཚོགས་ནི། རྟོག་པ་ཀུན་གྱུར་རྣལ་འབྱོར་ཅན། བསམ་གཏན་བསམ་བྱ་བློ་ལྡན། སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོ་སྐུ་གསུམ། སངས་རྒྱས་ཀུན་གྱི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི། སངས་རྒྱས་ལྔ་དང་སྤྱོད་པའི་སྤྱན། སྤྱན་ལྔ་ཆགས་པ་མེད་པ། སངས་རྒྱས་ཐམས་ཅད་སྐྱེད་པ་པོ། སངས་རྒྱས་སྲས་པོ་དམ་པའི། ཤེས་པའི་སྲས་མཆོག་སྐྱེ་གནས་མེད། ཆོས་ལས་བྱུང་བ་སྲིད་པ། གཅིག་པུ་ཟག་བྲལ་རྡོ་རྗེ་བདག། ཀྱེ་མ་མཐར་ཐུག་གྲུབ་པའི། ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མི་འོད། འོད་ཆེན་རྣམ་པར་སྣང་བ་ཅན། ཡེ་ཤེས་སྣང་བ་བླ་མེད། གྲུབ་པའི་མ་མེད་ཡེ་ཤེས་སྒྲོན། གསལ་བྱེད་ཆེན་པོ་འོད་གསལ། ལྔ་བཅུ་ང་དང་རིགས་ལྔ་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན། གཙུག་ཏོར་ཆེན་པོ་རྨད་བྱུང་གཙུག། ནམ་མཁའི་བདག་པོ་སྣ་ཚོགས། སངས་རྒྱས་ཀུན་བདག་དངོས་པོའི་མཆོག། འགྲོ་ཀུན་དགའ་བའི་མིག་དང་། སྣ་ཚོགས་གཟུགས་ཅན་སྐྱེད་པ་པོ། ཆོས་ཅན་སྤྱོད་པ་དྲང་སྲོང་། རིགས་གསུམ་འཆང་བ་གསང་སྔགས་འཆང་། དམ་ཚིག་ཆེན་པོ་གསང་སྔགས། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐོབ་པ་མཆོག་གསུམ་སྟོན་པར། དོན་ཡོད་ཞགས་པ་རྣམ་པར་རྒྱལ། འཛིན་པ་ཆེན་པོ་རྡོ་རྗེ། རྡོ་རྗེ་ལྕགས་ཀྱུ་ཞགས་པ་ཅན། རྡོ་རྗེ་འཇིགས་བྱེད་འཇིགས་པར། ཁྲོ་བོའི་རྒྱལ་པོ་སྟོང་དྲུག་ཅན། མིག་འཕྲུལ་ལྷ་དྲུག་སྟོབས་དང་། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་བརྒྱ། གཤིན་རྗེ་གཤེད་པོ་དགྱེས་དགྱེས་བརྒྱ། རྡོ་རྗེ་ཤུགས་ཅན་འཇིགས་བྱེད། རྡོ་རྗེ་དྲག་པོ་རྡོ་རྗེ་སྙིང་། སྒྱུ་འཕྲུལ་རྡོ་རྗེ་གསོད་པ། རྡོ་རྗེ་ལས་རྒྱལ་རྡོ་རྗེ་བདག། རྡོ་རྗེ་སྙིང་པོ་མཁའ་འགྲོ། མི་གཡོ་རགས་པ་ཅན་གྱི་གིང་། གླང་ཆེན་འཁོར་ལོ་གོས་སུ། སྒྲ་ཆེན་ཧ་ཧ་ཞེས་སྒྲོགས་པ། ཧི་ཧི་ཞེས་སྒྲོགས་འཇིགས་པར། གད་མོ་ཆེན་པོ་གད་རྒྱངས་ཆེ། རྡོ་རྗེ་གད་མོ་ཆེ་སྒྲོགས། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ། རྡོ་རྗེ་དྲག་པོ་ཁ་བ་ཆེ། རྡོ་རྗེ་ཧོང་ཏེ་ཧོང་ཞེས། མཚོན་དུ་རྡོ་རྗེ་མཐར་ཐུག་པ། རྡོ་རྗེ་རལ་གྲི་མ་ལུས། རྡོ་རྗེ་ཀུན་ཀྱང་རྡོ་རྗེ་ཅན། རྡོ་རྗེ་འཇིགས་པ་ཡུལ་སེལ། རྡོ་རྗེ་འབར་བ་མིག་མི་བཟང་། སྒྲ་དབྱངས་རྡོ་རྗེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མི་བསྐྱོད་པ་སྟེ་རྡོ་རྗེ། ལུས་ནི་རྡོ་རྗེ་དཔའ་བོ་ཆེ། རྡོ་རྗེ་སྤུ་ནི་གཅིག་པུས། སེན་མོས་རྒྱས་པ་རྡོ་རྗེ་རྩེ། རྡོ་རྗེ་སྙིང་པོ་འབར་བ། རྡོ་རྗེ་ཕྲེང་ཐོགས་དཔའ་དང་ལྡན། རྡོ་རྗེ་རྒྱན་གྱིས་བརྒྱན་པ། གན་རྐྱལ་ཧ་ཧ་ཉེ་བར་སྒྲོགས། ཡི་གེ་དྲུག་པ་རྡོ་རྗེ། ཆགས་ཡང་ཆེན་པོའི་སྒྲ་ཆེ་བ། འཇིག་རྟེན་གསུམ་ན་སྒྲ་ཆེ། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་ལྡན་པ་རྣམས་ཀྱི། ཡང་དག་མཐའ་མེད་བདེ་གཤེགས་ཉིད། ཡང་དག་མཐའ་སྟེ་ཡི་གེ། སྟོང་ཉིད་སྨྲ་བའི་ཁྱུ་མཆོག་སྟེ། ཟབ་ཅིང་རྒྱ་ཆེའི་སྒྲ་སྒྲོགས། ཆོས་ཀྱི་དུང་སྟེ་སྒྲ་ཆེན་ཏེ། ཆོས་ཀྱི་རྒྱན་སྟེ་སྒྲ་བོ། མི་གནས་མྱ་ངན་འདས་པ་པོ། ཕྱོགས་བཅུ་ཆོས་ཀྱི་རྔ་བོ། གཟུགས་མེད་གཟུགས་བཟང་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས། གཟུགས་སྣ་དང་བཅས་སྣང་བའི་དཔལ། གཟུགས་བརྙན་མ་ལུས་བྱ་བ། མཚུངས་པ་མེད་ཅིང་ཆེ་བར་འདྲ། ཁམས་གསུམ་དབང་ཕྱུག་ཆེན་པོ། བར་ལམ་ཤིན་ཏུ་དར་ལ་གནས། དར་བ་ཆེན་པོ་ཆོས་ཀྱི། འཇིག་རྟེན་གསུམ་ན་གཞོན་ལུས་ཅན། གནས་བརྟན་ 32 མཚན་འཆང་བ། སྡུག་གུ་འཇིག་རྟེན་གསུམ་ན། འཇིག་རྟེན་གཞན་ལས་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་གཅིག་པ། ཀུན་ཁྱབ་འཇིག་རྟེན་ཡིད་སྤྱོད་པ། སྐྱབས་དང་སྐྱོབ་པ་ལྷ་རྣམས། ནམ་མཁའི་མཐའ་ལ་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས། མ་རིག་སྒོ་ངའི་སྦུབས་འབྱེད་པ། སྲིད་པའི་དྲ་བ་འཇོམས་པ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ། ཡེ་ཤེས་དབང་བསྐུར་ཅོད་པན་ཅན། རྫོགས་པའི་སངས་རྒྱས་དགེ་འདུན། དུག་ལྔ་གསུམ་གྱི་དུག་ལྔ་ཞི། གསུམ་སེལ་མཐའ་ཡས་འགྲོ་གསུམ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ། ཉོན་མོངས་དྲི་མ་ཀུན་ལས་འདས། གཉིས་མེད་སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་ཐོས་ཅན་རྣམས་ཀྱི། ཉོན་མོངས་ཀུན་ལས་རྣམ་གྲོལ་བ། རྣམ་མཁྱེན་ལམ་ལ་རབ་གནས། ཡེ་ཤེས་ནོར་བུ་ཆེན་པོ་འཆང་། ཁྱབ་བདག་རིན་ཆེན་ཀུན་གྱི། དཔག་བསམ་ཤིང་གིས་བརྒྱན་པ་སྟེ། བུམ་པ་བཟང་པོ་ཕྱེ་བས། བྱེད་པ་སེམས་ཅན་ཀུན་དོན་བྱེད། ཕན་བདེ་སེམས་ཅན་མཉེས་གཤིན། སངས་རྒྱས་ཞལ་བཞེས་འདུ་ཤེས་ལ། ཁྱབ་བདག་དམ་ཤེས་དམ་ཚིག་འདུ་ཤེས་སེམས་ཅན་དབང་པོ་ཤེས། རྣམ་གྲོལ་གསུམ་ལ་དགྱེས་པ། ཡོན་ཏན་ལྡན་ཤེས་ཡོན་ཏན་ཤེས། ཆོས་ཤེས་བཀྲ་ཤིས་བཀྲ་ཤིས། བཀྲ་ཤིས་དོན་གྱི་བཀྲ་ཤིས་པ། གྲགས་པ་བཀྲ་ཤིས་སྙན་གྲགས། དབུ་ཆེ་ཆེན་པོ་དགའ་སྟོན་ཆེ། དགའ་བྱེད་རོལ་མོ་ཆེན་པོ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་གྲགས་དང་། མཆོག་ལྡན་མཆོག་སྦྱིན་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ། འཇིག་རྟེན་རབ་སྟེ་རབ་ཀྱི་མཆོག་འཇིགས་པ་མ་ལུས། གཙུག་ཕུད་ཕུར་བུ་ལྕང་ལོ་ཅན། རལ་པ་མ་རྫོགས་ཅོད་པན། མདོག་ལྔ་རྫོགས་པའི་མངའ་བདག་སྟེ། ཟུར་པའི་ལྔ་པ་མེ་ཏོག་མགོ་ཐོག་བརྟུལ་ཞུགས་ཆེན་པོ་པ། ཚངས་པར་སྤྱོད་པ་བརྟུལ་ཞུགས། དཀའ་ཐུབ་མཐར་ཕྱིན་དཀའ་ཐུབ་ཅན། གཙང་གནས་དམ་པ་དགའ་བོ། བྲམ་ཟེ་ཚངས་པ་ཚངས་པ་ཤེས། མྱ་ངན་འདས་པ་ཚངས་པ། འགྲོ་བའི་ཐར་པ་རྣམ་གྲོལ་ལུས། རྣམ་གྲོལ་ཞི་བ་ཞི་བ། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་མྱ་ངན་འདས་དང་། བདེ་བ་གསལ་བ་མཐར་གྱུར་པ། བྱེ་བྲག་ལུས་ལ་བདེ་བ། ཐུབ་པ་མེད་པ་དཔེ་མེད་པ། མི་མངོན་མི་སྣང་ས་ཆེན། མི་འགྱུར་ཀུན་ཏུ་ཁྱབ་པ་པོ། ཕྲ་ཞིང་ཟག་མེད་ཟབ་པའི། དུག་མེད་དུག་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད། ཤིན་ཏུ་ཟད་པ་ཟད་པའི་མཐའ། ཀུན་ཤེས་ཀུན་རིག་རྣམ་པ། རྣམ་པར་ཤེས་པའི་ཆོས་ཉིད་དེ། ཡེ་ཤེས་གཉིས་མེད་ཚོགས་འཆང་། རྣམ་པ་ཐོགས་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས། སངས་རྒྱས་ཐོག་མ་ཐ་མ་མེད། དང་པོའི་སངས་རྒྱས་རྒྱུ་མེད། ཡེ་ཤེས་མི་ཕྱེད་དྲི་མ་མེད། ཡེ་ཤེས་ལུས་ཅན་བདེ་གཤེགས། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་དགེ་སྦྱོར་སྨྲ་བའི། སྨྲ་བའི་དམ་པ་ཆོས་ཀྱི་གནས། སྨྲ་བའི་སེང་གེ་ཚུགས་པ། ཀུན་ཏུ་ལྟ་བའི་མཆོག་ཏུ་གང་། གསེར་གྱི་ཕྲེང་བ་དང་། འོད་བཟང་འབར་བ་དཔལ་གྱི་བེའུ། བླ་ན་ཡོད་པར་སྣང་བ། དམན་པའི་ཆོས་མཆོག་གཙོ་བོ་སྟེ། གསུང་ངག་ཆེན་པོ། མི་རྣམས་མ་ལུས་ཆེན་པོའི་གཞི། གནད་དུ་མཆོག་གི་སྒྲ་ཆེ། སྡུག་གུ་འཇིག་རྟེན་གསུམ་གྱི་མཆོག་དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་ཅན། ཕྱོགས་བཅུ་རྣམས་ཀྱི་ཆོས་ཀྱི་རྒྱལ་མཚན་ལེགས་པར་བཙུགས། འགྲོ་རྣམས་རྡོ་རྗེ་ཡངས་པ་སྟེ། ཁྱབ་བདག་སྙིང་རྗེའི་དཀྱིལ་འཁོར། དཔལ་ལྡན་པདྨ་གར་གྱི་བདག་ཁྱབ་བདག་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་གཟི་བརྗིད་ཆེ། སངས་རྒྱས་ཀུན་གྱི་སྐུ་ཆེ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བསྟན་པ། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་བདག་དབང་ཕྱུག་འཇིག་རྟེན་དབང་ཕྱུག་ཀུན་གྱི་བདག་རྡོ་རྗེ་འཆང་བ་ཀུན་གྱི། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཐེ་མ། ལ་སོགས་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བའི། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་སྤྲུལ་པའི་ཆོས་མཛད། དཔལ་ལྡན་སངས་རྒྱས་པདྨ་རྒྱལ། ཀུན་གྱི་ཡེ་ཤེས་མཛོད་མཛད། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིགས་ལྔ། རྡོ་རྗེ་རྣོན་པོ་རབ་བདེ་ཆེ། ཡི་གེ་མཆོག་ལྡན་རྣམ་པར། ཐེག་པ་ཆེན་པོའི་སྡུག་བསྔལ་གཅོད། མཚོན་ཆ་ཆེན་པོ་རྡོ་རྗེ། རྡོ་རྗེ་བཟང་པོ་རྩེ་ན་མཛེས། རྡོ་རྗེ་བློ་གྲོས་དོན་ཤེས། ཕ་རོལ་ཕྱིན་པ་ཀུན་རྫོགས་པ། གསང་སྔགས་ཀུན་གྱི་རྒྱན་དང་། རྣམ་པར་དག་པ་ཐ་མའི་ཆོས། ཡང་དག་ཡེ་ཤེས་ལྟ་བའི། རྩོལ་ཆེན་སྒྱུ་འཕྲུལ་དྲ་བ་སྟེ། རྒྱུད་ཀྱི་རྒྱན་ནི་ལྟ་བུ། རྡོ་རྗེ་གདན་ནི་མ་ལུས་ཏེ། ཡེ་ཤེས་སྒོ་རྣམས་མ་ལུས། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་གྲུབ་པ། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས། དངོས་པོ་ཀུན་གྱི་རང་བཞིན་མཆོག་དངོས་པོ་ཀུན་གྱི་རང་བཞིན། སྐྱེ་མེད་ཆོས་ཏེ་སྣ་ཚོགས་ཏེ། ཆོས་ཀྱི་ངོ་བོ་ཉིད་ཀྱང་། ཤེས་རབ་ཆེན་པོ་སྐྱེ་མཆེད་ལ། ཆོས་སྐུ་ཁོང་དུ་ཆུད་པ། ཆོས་སྐུ་མངོན་པར་རྟོགས་པ་སྟེ། ཐུབ་པ་བློ་མཆོག་འབྱུང་བའི། མི་གཡོ་རབ་ཏུ་དང་བའི་བདག་རྫོགས་པའི་སངས་རྒྱས་བྱང་ཆུབ། སངས་རྒྱས་དངོས་ཀྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་བའི་རབ། ཐོས་པའི་དོན་གྲུབ་དམ་པ་སྟེ། ངན་སོང་ཐམས་ཅད་རྣམ་སྦྱོང་། མགོན་པོ་སེམས་ཅན་ཀུན་གྱི་མཆོག་སེམས་ཅན་ཐམས་ཅད་རབ་སྒྲོལ། ཉོན་མོངས་ཡུལ་དུ་གཅིག་འབར་བ། མི་ཤེས་དགྲ་ཡི་དྲེགས་པ། བློ་ཆེན་སྐད་ཅིག་དཔའ་དང་ལྡན། བརྟན་པོ་མི་ཐུབ་གཟུགས་འཆང་། ལག་པ་ཀུན་གྱི་རྗེ། གོམ་པའི་སྟབས་ཀྱིས་གར་བྱེད། དཔལ་ལྡན་ལག་པ་བརྒྱད་གང་ལ། རྣམ་རྒྱལ་ཁྱབ་པ། དཀྱིལ་འཁོར་བཞི་ཡི་རྒྱུན། རྐང་པ་ཡ་གཅིག་མཐིལ་གྱིས། གང་འདི་རྩེ་མོ་ཁྱོད་ཀྱིས་ཀྱང་། ཚངས་པའི་ཡུལ་ས་མཛད་ནས། དོན་ཆེན་གཉིས་མེད་ཆོས་ཀྱི་གཏེར། དམ་པའི་དོན་ནི་རྣམ་རིག་རྣམ་རྫོགས་ཚུལ་བསྟན་ཅིང་། སེམས་དང་རྣམ་ཤེས་རྒྱུད་དང་། དངོས་འདོད་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་འདོད་ཆགས། སྲིད་པའི་འདོད་ཆགས་སོགས་སྤངས་པ། སྲིད་གསུམ་དགའ་བ་ཆེན་པོ། མཐིང་གར་དག་པ་ཤིན་ཏུ་དཀར། འོད་གསལ་དོན་གྱི་ཟླ། ཉི་མ་འཆར་གྱི་དཀྱིལ་ལྟར་མཛེས། ཟད་མེད་དབེན་གནས་ཤེས་བྱར། སྤྱོད་པའི་བཟང་པོ་དོན་གྱིས་མཛེས། སྐྲ་མཆོག་མཐིང་ག་ཆེན་པོ། ནོར་བུ་ཆེན་པོ་བས་ཁྱབ་པ། སངས་རྒྱས་སྤྲུལ་པའི་རྒྱན་དང་། འཇིག་རྟེན་ཁམས་བརྒྱ་ཀུན་བསྐྱོད་པ། རྫུ་འཕྲུལ་རྐང་པའི་སྟོབས་ཀྱིས། དེ་ཉིད་དྲན་པ་ཆེན་པོ་འཆང་། དྲན་པ་ཤེས་པ་ཏིང་འཛིན། བྱང་ཆུབ་ཡན་ལག་མེ་ཏོག་ཕུལ། དེ་བཞིན་གཤེགས་པའི་ཡོན་ཏན། ལམ་གྱི་ཡན་ལག་རྒྱ་མཚོ་རིག། ཡང་དག་སངས་རྒྱས་ལམ་རིག། སེམས་ཅན་ཀུན་ལ་ཤེས་ཕྱིར་ཆགས། ནམ་མཁའ་ལྟ་བུར་ཁྱབ་པ། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་ལྟར། སེམས་ཅན་ཀུན་གྱི་དབང་དུ་ཤེས། སེམས་ཅན་ཀུན་གྱི་ཡིད་འཕྲོག། ཕུང་པོ་ལྔ་འདུས་དེ་ཉིད་ཤེས། སྣང་མཐའ་ཕུང་པོ་ལྔ་བྱུང་། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་ཏེ། ཡན་ལག་12 སྲིད་རྩ་འདོན། དག་པ་རྣམ་པ་12། བདེན་བཞིའི་ཚོགས་ཀྱི་རྣམ་པ་ཅན། ཤེས་པ་བརྒྱད་པའི་རྟོག་པ། དེ་འདོད་རྣམ་པ་12 ཏེ། དེ་ཉིད་རྣམ་པ་16། རྣམ་པ་20 བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན་རིག། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། ཆེ་བ་དཔག་མེད་རྒྱས་པ། སྐད་ཅིག་ཐམས་ཅད་མངོན་པར་འདུ། སེམས་ཀྱི་སྐད་ཅིག་དོན་ཀུན། ཐེག་པ་སྣ་ཚོགས་ཐབས་ཚོགས་ཀྱིས། འགྲོ་བའི་དོན་ལ་རྟོགས་པ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གི་འབྲས་བུ། ཉོན་མོངས་གང་ན་དག་པའི་མཐའ། ལས་ཀྱི་གང་ན། རྒྱ་མཚོ་ཀུན་ལས་བརྒལ། སྦྱོར་བའི་སྒོམ་པ་ལས་བྱུང་། ཉོན་མོངས་ཉེས་པའི་ཀུན་ཉོན་མོངས། བག་ཆགས་བཅས་པ་བདེན་པ། སྙིང་རྗེ་ཆེན་པོ་ཤེས་རབ་དང་། དོན་ཡོད་གྲུབ་པའི་དོན་བྱེད། དུས་བཞི་ཀུན་གྱི་སྟོན་པ་ཞེས། རྣམ་ཤེས་དོན་ནི་འགག་པར། སེམས་ཅན་ཀུན་ཡུལ་ཐ་དད། སེམས་ཅན་ཀུན་གྱི་ཡིད་རིག། སེམས་ཅན་ཀུན་གྱི་ཡིད་ལ་གནས། དེ་དག་སེམས་དང་མཐུན་པར། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ། གྲུབ་པ་ཐམས་ཅད་གྲུབ་པ་མེད། ནོར་བ་ཐམས་ཅད་རྣམ་པར། དུས་སུ་ཐེ་ཚོམ་མེད་པའི་བློ། ཀུན་འདུས་ཡོན་ཏན་གསུམ་གྱི། ཕུང་པོ་ལྔ་འདུས་དུས་གསུམ་དུ། སྐད་ཅིག་ཐམས་ཅད་བྱེ་བྲག། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན། ལུས་མེད་ལུས་ཏེ་ལུས་ཀྱི་མཆོག། ལུས་ཀྱི་མཐའ་ནི་རྟོགས་པ། བསོད་ནམས་སྣ་ཚོགས་ཀུན་ཏུ་འདུས། ནོར་བུ་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་རྟོགས་བྱ་བ། སངས་རྒྱས་བྱང་ཆུབ་ལ་རྣམས། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ། གསང་སྔགས་བདུད་ཀྱི་སྐྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ། རྣམ་པ་ཀུན་ལྡན་རྣམ་པ་མེད། 16 ཆ་ཤས་ཐིག་ལེ། ཡན་ལག་མེད་པའི་རྩི་ལས་འདས། བསམ་གཏན་བཞི་པའི་རྩེ་མོ་ཅན། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིགས་དང་རྒྱུ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་གྱི་རྒྱལ། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་ཀྱིས། ཇི་བཞིན་འགྲོ་བའི་དོན་བྱེད་པ། ལྷ་དང་ལྷ་དབང་ལྷ་ཡི་ལྷ། ལྷ་ཡི་དབང་པོ་ལྷ། འཆི་མེད་དབང་པོ་ལྷ་ཡི་ལྷ། འཇོམས་བྱེད་འཇོམས་བྱེད་དབང་ཕྱུག་པོ། སྲིད་པའི་མགོན་པོ་ལེགས། སྟོན་པ་གཅིག་པུ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་སྒྲོགས་པ། ཆོས་ཀྱི་སྦྱིན་བདག་ཆེ་བ་པོ། བྱམས་པའི་གོ་ཆ་ཅན། སྙིང་རྗེ་ཡེ་ནས་ཡར་ལས་འགོ། ཤེས་རབ་རལ་གྲི་མདའ་གཞུ་ཐོགས། ཉོན་མོངས་མེ་ཤེལ་གཡུལ་ངོར་གཟིགས། དཔའ་བོ་བདུད་དགྲ། བདུད་བཞི་འཇིགས་པར་གཟིར་བ་ཅན། བདུད་ཀྱི་བར་ན་འཕང་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན་འདྲེན། མཆོད་ཡོན་རྟག་ཏུ་རིག་མ་བྱ་བའི་དབུས། སྐུ་ཡི་ཁྱད་པར་འཆར་བའི་རྒྱུ། ཕྱག་རྒྱ་ཡོད་པ་ལ། འཇིག་རྟེན་གསུམ་པོ་ཁོམ་བྱེད་སྤྲུལ། མཁའ་ལྟར་མཐའ་མེད་རྣམ་པར་གནས། གསུམ་རེ་ཙམ་མ་དང་། སྔོ་ཞིང་དྲུག་ལྡན་རྗེས་དྲན་འགྲོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། རྫུ་འཕྲུལ་ཆེན་པོས་འཇིག་རྟེན་འདི། ཤེས་རབ་ཕ་རོལ་ཕྱིན། ཤེས་རབ་ཀྱིས་ནི་འདི་ཉིད་དུ། ཐང་རེ་ཤེས་རེ་ཐང་ཆད་པ། དཔེར་བྱ་ཀུན་ལ་འདས་པ་སྟེ། ཤེས་དང་ཤེས་བྱའི་བདག་པོ་མཆོག། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཕྱག་རྒྱ་བཞི་པའི་དོན་བསྟན་པ། འགྲོ་བའི་བསྙེན་བཀུར་ནི། ངེས་འབྱུང་གསུམ་པོ་འཁྲུལ་སྣང་གི། དོན་གྱི་དམ་པ་རྣམ་དག་པ། འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་འབྱོར་པ། འཇམ་དཔལ་དཔའ་དང་སྦྱིན་པའི་མཆོག། མཆོག་སྦྱིན་རྡོ་རྗེ་མཆོག་གྱུར་ཏེ། ཡང་དག་བདག་གྱུར་ཁྱེད་ལ་འདུད། སྟོང་ཉིད་ལས་བྱུང་རྒྱལ། སངས་རྒྱས་བྱང་ཆུབ་རྒྱུ་ལ་འདུད། སངས་རྒྱས་ཆགས་པ་རྒྱུ་ལ་འདུད། སངས་རྒྱས་དོན་ལ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་རྒྱུ་ལ། སངས་རྒྱས་རོ་ལ་ཕྱག་འཚལ་འདུད། སངས་རྒྱས་འཛུམ་པ་རྒྱུ་ལ་འདུད། སངས་རྒྱས་ཞལ་ལ་ཕྱག་འཚལ་འདུད། སངས་རྒྱས་གསུང་ཉིད་རྒྱུ་ལ། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། མེད་པ་ལས་བྱུང་རྒྱུ་ལ་འདུད། སངས་རྒྱས་འབྱུང་བ་རྒྱུ་ལ་འདུད། ནམ་མཁའ་ལས་བྱུང་རྒྱུ། ཡེ་ཤེས་ལས་བྱུང་རྒྱུ་ལ་འདུད། སྒྱུ་འཕྲུལ་དྲ་བ་རྒྱུ་ལ་འདུད། སངས་རྒྱས་རོ་ལྡན་རྒྱུ་ལ་འདུད། ཐམས་ཅད་ཐམས་ཅད་ཡེ་ཤེས་སྐུ་ཉིད་རྒྱུ་ལ་འདུད། ཨོཾ་སརྦ་དྷརྨ་བྷ་བ་སམ་བྷ་བ་བི་ཤྭ་དེ་བེ་ཛ་ཨ་ཨ་ཨ་ང་ཨ་པ་རི་ཀི་ཏི་པ་རི་ཤུདྡྷེ་སརྦ་དྷརྨ་ཡ་དུ་ཏེ་སརྦ་ཏ་ཐཱ་ཛྙཱ་ན་ཀ་ཡ་མཉྫུ་ཤྲཱི་པ་རི་ཤུདྡྷེ་དྷརྨ་པ་ད་ཡ་ཏེ་ཨ་ང་ཨ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཧ་ར་ཧ་ར་ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝཱ་ཎི་ཛྙཱ་ན་མུརྟེ་ཨོ་མ་ཧཱ་བཛྲ་སརྦ་དྷརྨ་ག་ག་ན་མཎྜ་སུ་པ་རི་ཤུདྡྷ་དྷརྨ་དཱ་ཏུ་ཛྙཱ་ན་གརྦྷ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། གང་ཞིག་ཀུན་ནས་དམ་བཅའ། མགོན་པོ་བཅོམ་ལྡན་རྫོགས་སངས་རྒྱས་ལ་ཕྱག་འཚལ་ནས། དེ་ནས་མགོན་པོ་གསང་བའི་བདག་ལག་ན་རྡོ་རྗེ་ཁྲོ་བོའི་རྒྱལ། སྣ་ཚོགས་ཞལ་གདངས་ཚིག་འདི་གསོལ། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས། རྣམ་གྲོལ་འབྲས་བུ་སྩལ་བ་ཡི། འགྲོ་བ་མགོན་མེད་རྣམས་དག་ནི། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཆེན་མཛོད། སྒྱུ་འཕྲུལ་དྲ་བའི། དེ་ནི་རྣམ་དག་ལེགས་པའི་ལམ། ཟབ་ཅིང་ཡངས་ལ་རྒྱ་ཆེ་སྟེ། དོན་ཆེན་གྲུབ་པའི་དོན་བྱེད་པ། སངས་རྒྱས་རྣམས་ཀྱི། རྫོགས་པའི་སངས་རྒྱས་ཀུན་གྱི་གཞི། བཅོམ་ལྡན་འདས་བྱམས་པ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པ་རྫོགས་སོ། ཙན་དན་ཁྱོད་ཀྱིས་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན། འདི་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བསྟོད་པའི། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོའི་ཆ་ལ་དད་པའི། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་དང་། འཁོར་ལོ་བླ་ན་མེད་པར་བསྐོར་བ་ཀུན། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། དགའ་བ་གཞན་གྱི་དོན། རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་བགྱི། གང་ཡང་མ་བྱོན་དེ་དག་རང་། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཤིང་། ཕྱོགས་བཅུ་ག་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་མཐུན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་བྱེད་པ་དགེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད། རྟག་ཏུ་མ་ཉམས་རྒྱུན་མི་གཅོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས་གྲོལ་ཤོག། འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མོས་ཆགས་པ་བཞིན། ཉི་ལྟར་ནམ་མཁའ་ཐོགས་པ། ཤིང་གི་རྒྱུན་དག་ཕྱོགས་རྣམས་ཇི་ཙམ་པ། ཉེར་འཚོའི་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་སྤྲོ་བ་ཀུན་སྐྱེད་ཅིང་། སྤྲོ་བ་ཐམས་ཅད་ལ་ནི་ཕན་པར་འགྱུར། བྱང་ཆུབ་སྤྱོད་པ་ཡོངས་སུ། སེམས་ཅན་དག་གི་སྤྱོད་དག་སྟོན་པར་འགྱུར། བཟང་པོའི་སྤྱོད་པ་དག་ནི་རབ་སྟོན་ཅིང་། སྨྲ་བ་དགའ་བ་ཀུན་ཏུ་སྤྱོད་པར་འགྱུར། བདག་གི་སྤྱོད་དང་མཚུངས་པར། དེ་དག་བདག་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི། བཟང་པོའི་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་དགོན་པ་ན། མངོན་སུམ་རྟག་ཏུ་བདག་གིས། སྨྲ་བ་དགའ་བ་ཀུན་ཏུ་མི་བགྱི་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ། བཟང་པོའི་སྤྱོད་པ་རྣམ་པར་སྦྱོང་བ་ཡང་། སྨྲ་བ་དགའ་བ་ཀུན་ཏུ་སྤྱོད་པར་འགྱུར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན། ཡོན་ཏན་ཀུན་གྱིས་མི་ཟད་མཛོད་དུ་གྱུར། འདུ་བྱེད་དེ་རྣམས་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན། བྱང་ཆུབ་སྤྱོད་པ་ཇི་བཞིན་འདའ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཁྱབ་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མཆོད་ཅིང་གསུང་གཅིག་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་། སྨྲ་བ་དགའ་བ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་དང་། རྟག་ཏུ་དེ་དག་གིས་ནི། སྒྱུ་མར་གྱུར་པའི་རྣམ་དག་སྟོབས་ཀྱིས་སྤྱོད། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོས་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དང་ལྡན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཉེ་བའི་རྫུ་འཕྲུལ། ཀུན་ནས་བསྐོར་བའི་དད་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས་བསྟོད། ཀུན་ནས་དགེ་བའི་བསོད་ནམས། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ། བདུད་ཀྱི་སྟོབས་རྣམས་སྟོབས་མེད་རབ་བྱེད་ཅིང་། བཟང་པོའི་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དང་ནི། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་ཐོབ་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་དགྱེས་སྤྱོད་པར་འགྱུར། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ། བཟང་པོ་སྤྱོད་པ་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ། མཁས་པ་དེ་དག་མཚུངས་པར་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་ཁྱད་པར། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བརྗོད་པར་བགྱི། སྨྲ་བ་དགའ་བ་ཀུན་ཏུ། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཟད་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ། དེ་དག་འཁྲུལ་པ་ཐམས་ཅད་ཟད་པར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དང་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་། བདག་གི་སྨོན་ལམ་དང་ཡང་དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། ཅད་ཁེངས་ཏེ་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བར་ཕུལ་བ་བས། གང་གིས་བསྔོ་བའི། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་བདེ་བར་གཤེགས་པ་ན། བསོད་ནམས་དམ་པའི་མཆོག་ཏུ་དེ་འགྱུར་རོ། གང་གིས་སངས་རྒྱས་སྨོན་ལམ། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲུབ་པ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་ལྡན་གྱུར་ཏོ། དེ་དག་ངན་པ་རབ་རྙེད་བདེ་བར་རྫོགས། མི་བཟད་དེ་ཡང་དེ་དག་ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད། མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དུས་དང་མུ་སྟེགས་མང་པོ། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་དུ། སོང་ནས་སེམས་ཅན་ཕན་ཕྱིར་དེ་ཐོགས་ཏེ། བྱང་ཆུབ་སངས་རྒྱས་འཁོར་ལོ། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་དེ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། འཆང་བ་དང་ནི་འདོན་ན་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོམ་ཉི། བྱམས་པ་ལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་ དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཕྱིར་བསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་དུ་ནི། བདེ་བ་ཅན་གྱི་ཞིང་དེ། དེར་སོ་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེ། པདྨ་དམ་པ་ཤིན་ཏུ་བརྩེགས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས། འདི་ནི་བདག་གིས་ལུང་བསྟན་རབ་ཏུ་ནི། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན། བཟང་པོའི་སྤྱོད་པའི་སྨོན་ལམ་སྟོན་པ་ཡི། བྱུང་ཚེ་བདག་གིས་ཇི་ཙམ་པ། དེ་ནི་འགྲོ་བའི་སྨོན་ལམ། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ་པར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པའི། བསོད་ནམས་མཐའ་ཡས་དམ་པ་གང་དུ་བཞུགས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་ཞིང་། ཀུན་ཏུ་བཟང་པོ་བརྒྱན་པའི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་བྱམས་པ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་ལྟར་བསྔགས་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་དུད་པའི་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་ཁྲུས་མཆོག་དང་། ཕྱེ་མ་ཕུར་མ་རི་རབ། བཀོད་པ་ཁྱད་པར་འཕགས་པའི་ཆུ་ཀུན་གྱིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོའི་སྤྱོད་ལ་འདོད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་སྦྱར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཡང་འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་བགྱི། གང་ཡང་མ་བྱོན་དེ་དག་བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་ཤིང་། ཕྱོགས་བཅུ་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རེ་བ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་མཆིས་པར་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་རྗེས་སུ་སློབ་གྱུར་ཏེ། བཟང་པོའི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་བགྱིས་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཤོག་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མེད་ཆགས་པ་བཞིན། ཉི་ལྟར་ནམ་མཁའ་ཐོགས་པ། ཤིང་གི་རྒྱུན་དག་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་སྤྱོད་ཅིང་། འགྲོ་བ་ཐམས་ཅད་ལ་ནི་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོའི་སྤྱོད་པ་དག་ནི་རབ་སྟོན་ཅིང་། སྨྲ་བ་དགའ་བ་ཀུན་ཏུ་སྤྱོད་པར་འགྱུར། བདག་གི་ཆོས་དང་མཚུངས་པར། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་བཟང་པོའི་སྤྱོད་པ་རབ་ཏུ་སྟོན་པ་ན། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དང་། སྨྲ་བ་དགའ་བ་ཀུན་ཏུ་མི་བགྱི་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ། བཟང་པོའི་སྤྱོད་པ་རྣམ་པར་སྦྱོང་བ་ཡང་། སྨྲ་བ་དགའ་བ་ཀུན་ཏུ་སྤྱོད་པར་འགྱུར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་ཡོན་ཏན་ཀུན་གྱིས་མི་ཟད་མཛོད་དུ་གྱུར། རྡོ་རྗེ་གདན་ན་རྡུལ་སྙེད་ཞིང་རྣམས་ཀྱི། ཞིང་རྡུལ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན། བྱང་ཆུབ་སྤྱོད་པ་སྤྱོད་ཅིང་འདའ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཁྱོད་ལ་དུས་གསུམ་འཚལ་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཆོས་ཀྱི་གསུང་གི་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱི། རྒྱལ་བ་ཀུན་དབྱངས་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་བཞེངས་པའི་རྒྱལ་བ་ཐམས་ཅད་ཀྱི། འཁོར་ལོ་གཙུག་ན་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། སྨྲ་བ་འགགས་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་གང་ཡང་འགགས་པ་དུས་གསུམ་འཚལ་དེ་དག། སྐད་ཅིག་ཆ་ཤས་ཀྱིས་ནི་འཇུག་པར་བྱ། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་རྟག་ཏུ། དེ་དག་གི་ནི་སྤྱི་བོ་ལ། སྒྱུ་མར་གྱུར་པའི་རྣམ་དག་སྟོབས་ཀྱིས་འཇུག། གང་ཡང་དུས་གསུམ་བདག་གིས་ཤེས་གྱུར་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག། གང་ཡང་མ་གྱུར་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ་དགུར། མྱ་ངན་འདས་པ་རབ་ཏུ་མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཉུལ་བའི་ཚོགས་དྲུག་སྟོབས་རྣམས་དང་། ཀུན་ནས་འཁོར་བའི་ཐེག་པའི་སྟོབས་དག་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ཀུན་ནས་རྒྱས་པའི་བསོད་ནམས་སྟོབས་དག་གིས། ཆགས་པ་མེད་པའི་སྤྱོད་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་ཐོབ་རྣམས་ཡང་དག་བདེ་གཤེགས་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། བདུད་ཀྱི་སྟོབས་རྣམས་སྟོབས་མེད་བཟང་པོའི་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་ཡེ་ཤེས་རྒྱ་མཚོ་རབ་ཏུ་ཐོབ་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་བསྐལ་པ་རྒྱ་མཚོ་མིག་གིས་སྤྱོད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་ཆེ་ཕྲ་རྣམས། བཟང་པོ་སྤྱོད་པ་བྱང་ཆུབ་འདི་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་ལུས་དང་ངག་དང་ཡིད་ཀྱང་རྣམ་དག་བྱེད། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་དགེ་བ་ཅི་འདྲ་བ། དེ་འདྲ་དག་ཀྱང་དེ་དག་ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བརྗོད་པར་བགྱི། སྨྲ་བ་འགགས་པ་ཀུན་ཏུ་མི་བགྱི་བ། དེ་ཡི་བྱ་བ་མ་ལུས་སྤྱོད་པ་དང་ནི་ཚེ་ཡོད་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཚད་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡས་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་དག་གྱུར་པ། བདག་གི་སྨོན་ལམ་མཐའ་ཡས། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་དགེ་འདུན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་ཞིང་གི་རྡུལ་སྙེད་གང་བ་འབུལ་བ་ཡིས། གང་གིས་བསྔོ་བའི་མཆོག་གི་རྗེས་སུ་རབ་མོས་ཤིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར། གང་གིས་བཟང་སྤྱོད་སྨོན་ལམ་འདི་ནི་ཉེས་གསུམ་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་དེ་མྱུར་དུ། དེ་དག་ངན་པ་རབ་ཉེས་མི་བཟད་དེ་ཡང་དེ་དག་ལེགས་པར་བསྔོ། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་འདི་ཡི་བཟང་པོ་སྤྱོད་པ་འདི་སྤྱོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་ཤོག། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་། བདུད་དང་མུ་སྟེགས་མང་པོ་དེ་མེད་དུ། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་དུ། སོང་ནས་སེམས་ཅན་ཕན་ཕྱིར་བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། རྣམས་དེ་དང་བཅས་པ་ཐམས་ཅད་དེ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱང་བ་དང་ནི་དོན་རྣམས་འདི་ཡི་རྣམ་པར་སྨིན་པ། སངས་རྒྱས་ཀྱི་བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག། བྱམས་པ་དཔའ་བོས་ཇི་ལྟར་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱས་སྒྲིབ་པ་ཐམས་ཅད་དག་ནས་ཕྱིར་ཚར་ཏེ། དངོས་སུ་སྣང་བ་མཐའ་ཡས་དེ་དུ་ནི། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེར་སོང་ནས་ནི་སྨོན་ལམ་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨ་དམ་པ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་དུ་ཞུ། དེ་ནས་བདག་གིས་ལུང་བསྟན་རབ་ཏུ་ནི། འཁྲུལ་པ་མང་པོ་བྱེ་བ་བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོའི་སྤྱོད་པའི་སྨོན་ལམ་སྟོན་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པ་གང་ཐོབ་ཤོག། འགྲོ་བ་སྡུག་བསྔལ་ཆུ་བོ་འོས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་བརྒྱན་པའི་ ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། བདག་གིས་དུས་གསུམ་དགེ་བ་འདི་ཡི་མཐུས། བདག་ཅག་དཔོན་སློབ་འདུས་སྡེ་ཚེ་རིང་ཞིང་། བསམ་དོན་ཀུན་འགྲུབ་བསྟན་པ་རྒྱས། ཕྱི་མ་བདེ་བ་ཅན་དུ་སྐྱེ་བར་ཤོག། སྐྱེས་ནས་བསམ་བཞིན་སྲིད་པ་ལེན་པ་དང་། སྲིད་མཐའི་བར་དུ་བསྟན་པ་འཛིན་པར་ཤོག། ཕ་མར་གྱུར་པའི་སེམས་ཅན་བདག་གིས་རྗེས་སུ་བདར་བའི་དེ་དུ་ཤོག། བསམ་པ་རྣམ་པར་དག་པའི་སྨོན་ལམ་འདི། དཀོན་མཆོག་རྣམ་གསུམ་བདེན་པའི་བྱིན་རླབས་ཀྱིས། ལོག་པར་འདྲེན་པའི་ཕྱོགས་ལས་ཇི་བཞིན་མ་ལུས་ལེགས་པར་འགྲུབ་གྱུར་ཅིག། སངས་རྒྱས་རྣམ་གཟིགས་གཙུག་ཏོར་ཐམས་ཅད་ཁྱབ། འཁོར་བ་འཇིག་དང་གསེར་ཐུབ་པའི། ཤཱཀྱ་ཐུབ་པ་གོ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་བདག་གིས་བདེ་བ་དམ་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། མྱ་ངན་གནས་པའི་ཆོས་དག་ཏུ། རང་རྒྱལ་འཚོ་བ་ཡོངས་བཏང་བས། སེམས་ཅན་ཕོངས་པ། བསྟན་པ་ཡུན་རིང་བར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། དྲིན་ཆེན་བྱང་ཆུབ་ཕྱིར། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་བར། དཀའ་བ་བྱེ་བ་དུ་མར་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་དེ་བཙལ་བས། བསྟན་པ་ཡུན་རིང་། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། ཕྱོགས་བཅུའི་སངས་རྒྱས་ངེས་མཆོད་པས། བསྟན་པ་ཡུན་རིང་བར། བཟོད་ཐུབ་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་སྙིགས་མ་ཡི། སེམས་ཅན་ངལ་གསོའི་ཆེད་གྱུར་པས། བསྟན་པ་ཡུན་རིང་། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་བྱས་ཕ་རོལ་ནུས། སེམས་ཅན་ཐམས་ཅད་གྲགས་དོན་དུ། རྟག་བདེ་ཡུན་རིང་བར། བསམ་གཏན་རྣམ་ཐར་མཚུངས་མེད་དང་། ཏིང་འཛིན་གང་གིས་ཇི་སྙེད་པ། གོམས་པ་དེ་དུ་བདག་གིས་ནི། བསྟན་པ་ཡུན་རིང་བར། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་སྣ་ཚོགས་བསྟེན་བྱས་ཤིང་། བསྟན་བཅོས་དུ་མ་ཉེར་བསྟན་པས། བདག་གིས་བསྟན་པ་བར། བརྩེ་བའི་རྒྱུ་ཡིས་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་དང་། ཡན་ལག་གཉིས་ལ་དང་བ་ཡིས། ཆོས་ཚུལ་རྣམ་པར་སྤེལ། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་ཟ་བར་མི་བྱེད་ཅིང་། ཐེག་པ་གསུམ་ལ་ཆོས་ཀྱི་མཆོད་སྦྱིན་བགྱིད་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་ལྟ་ངན་ལས་བསྒྲལ་ཞིང་། ཡང་དག་མཐའ་ལ་འགོད་བྱེད་པའི། ཆོས་ནི་རྣམ་པར་སྤེལ། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་ལས་ཐར་བྱས་ཤིང་། བདག་གི་འཕེལ་འགྲིབ་ཕམ་བྱས་པ། བདག་གོ་ཡུན་རིང་གནས། བདག་གིས་མུ་སྟེགས་བྱེད་གཞན་དང་། ལྟ་བའི་ཆུ་ལས་ཁྲག་ཤེད་ཞི། ཡང་དག་མཐའ་ལ་འགོད་བྱེད་པའི། བདག་འཁོར་རྟག་ཏུ་འགོད་གྱུར་ཅིག། བསྟན་པ་ཡུན་རིང་། དེ་ལྟར་ས་བཅུའི་སྤྱོད་པ་ལ། བསླབ་དང་སློབ་པར་གྱུར་པ་ཡི། སངས་རྒྱས་བྱམས་པ་ཉིད་མ་ནི། རྡོ་རྗེ་མཆོག་གི་བསྟན་པ་ལ། ཇི་སྲིད་མངོན་དུ་མ། དེ་སྲིད་བརྟན་པར་གྱུར་ཅིག། རྣམ་འདྲེན་ཐུབ་པའི་དབང་པོ་ཡིས། ཡོངས་རྫོགས་ཆོས་ཀྱི་རྒྱལ་སྲིད་ལ། དབང་བསྒྱུར་དཔལ་ལྡན་བསྟན་པ་ཡུན་རིང་བར་གྱུར་ཅིག། ཐུབ་པའི་རྒྱལ་ཚབ་ས་སྐྱ་པ། རིང་ལུགས་འཛིན་པ་ཀུན་གྱི་མཆོག། རྒྱལ་བ་ཀུན་དགའ་བཟང་པོ་ཡི། བསྟན་པ་ཡུན་རིང་བར། ཆོས་ཀྱི་རྒྱལ་པོ་ཡི་དབང་པོས། ཐུན་མིན་སྙན་བརྒྱུད་དམ་པའི་རྒྱུན། གཅིག་བསྡུས་ཚར་ཆེན་ཆོས་ཀྱི་རྗེ། བསྟན་པ་ཡུན་རིང་བར། སེ་ཆེན་རྒྱལ་བའི་དབང་པོ་ཡི། མདོ་རྒྱུད་མན་ངག་ཟབ་མོའི་མཛོད། འཛིན་མཁན་ཀུན་དགའ་རྣམ་རྒྱལ་གྱི། བསྟན་པ་ཡུན་རིང་བར། འཇམ་དབྱངས་མཁྱེན་བརྩེའི་དབང་པོ་དང་། གསང་བདག་བློ་གཏེར་དབང་པོ་སོགས། བཀའ་སྲོལ་དམ་པ་ཅན། ཕྱོགས་དུས་ཀུན་ཏུ་བར་གྱུར་ཅིག། གངས་ཅན་བོད་ཀྱི་ལྟེ་བ་རྡོ་རྗེ་གདན། དཔལ་ལྡན་ས་སྐྱའི་ཆོས་སྲིད་ཀྱི། སྤྲུལ་པའི་གདུང་བརྒྱུད་རྒྱུན་ཆད་མེད་བྱོན་ནས། ཀུན་ཀྱང་ཕྲིན་ལས་ནམ་མཁའ་མཉམ་པར་བཞུགས། འགྲོ་བའི་བླ་མ་ཆོས་རྗེ་དཔལ། མཁྱེན་རབ་དབང་ཕྱུག་རྗེ་བཙུན་འཇམ་པའི་དབྱངས། རྒྱལ་བ་གཉིས་པ་དཔལ་ལྡན་ས་སྐྱ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་གྱི་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་གྱི་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་བདག། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་རྡོ་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། དེ་ཡང་ཨོཾ་མ་ཎི་མ་ཎི་མ་མ་ཎི། ཤཱཀྱ་མུ་ནེ་སྭཱ་ཧཱ། དེ་ཡང་ཨོཾ་མ་ཎི་མ་ཎི་མ་མ་ཎི། ཤཱཀྱ་མུ་ནེ་སྭཱ་ཧཱ། དེ་ཡང་ཨོཾ་མ་ཎི་མ་ཎི་མ་མ་ཎི། ཤཱཀྱ་